ད་ད་རིང་ངས་དེ་ལ་གཞི་རིམ་མི་མང་གི་ནི་ཐད་གཏོང་ཨ་ནི་གལ་ཆེན་པོ་ཅིག་གི་ཛ་དྲག་གི་ཐོག་ནས་ཡོང་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་འདི་རྣམ་པ་ཚོ་ལ་ད་ལྟ་དང་པོ་ང་ཚོའི་དེ་ཐད་གཏོང་འདི་འགོ་མ་བཙུགས་གོང་ནས་ཨ་ནི་ད་རིང་གི་ཐད་གཏོང་ཡོང་དགོས་པའི་གི་རྒྱུ་མཚན་ག་བ་ལ་ཐུག་ཡོད་མེད་འདི་བརྙན་ཐུང་འདི་དང་པོ་ཉིད་ལ་གཟིགས་རོགས་གནང་ལབ་ནས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་བརྙན་ཐུང་འདི་ད་ནས་འགོ་བཙུགས་ཀྱི་རེད། རྣམ་པ་ཚོ་འདི་གསན་གཟིགས་ཅིག་གནང་རོགས་གནང་། དབུ་མའི་ལམ་གྱི་ལས་འགུལ་དེ་འདྲ་སྤེལ་དགོས་ར། དེ་ཡིན་ན་སོ་སོ་བློ་ཕམ་ཡོད་ཟེར་ཞུ་ཡ་གཅིག་དེ་ཡིན་རོ། མདོར་བསྡུས་རྒྱུ། གཉིས་པ་ལ་ནི་ད་ལྟ་ང་རང་ཚོ་མི་མང་ཚང་མས་ཀྱི་གོ་དགོས་ཡ་གཅིག་རེད་རོ། སྐུ་ངོ་རྣམ་པ་གཉིས་ལ་ཟེར་དམིགས་བསལ་གྱི་ནི་ང་རང་ཚོ་མི་མང་དེ་རིང་འཛོམས་པའི་གོ་སྐབས་ལ་ཡ་ཞུ་གི་ཡོད། ང་རང་ཚོ་གི་ཆུ་བཞི་སྒང་དྲུག་ལབ་མཁན་དེ་འདུག་བ། དེ་ན་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་ལབ་མཁན་དེ་འདུག་བ། འདི་གཉིས་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ཟེར་ཞུ་ཡ་མི་མང་གིས། བསྟན་སྲུང་དང་བླངས་དམག་ལབ་མཁན་ནི་ཁམས་པ་མི་རིགས་ཀྱི་འགོ་ཁྲིད་པ་རེད། ཨ་ནི་དེ་ལ་ཡ་ཆོལ་ཁ་གསུམ་གྱི་མིས་མཉམ་ཞུགས་བྱས། དེ་1970་ག་དེར་ཕྱིན་ལ་གྲྭ་བོ་དཔོན་རིན་ཆེན་ཚེ་རིང་གིས་སྐུ་ངོ་རིན་ཆེན་ཚེ་རིང་གིས་འགྲེལ་བཤད་གཙང་མ་རྒྱག་བཞག་གི་དེ་ཉན་པ་ཡིན་རེད་བ། དེ་ལ་ཡ་ག་ཟེར། བསྟན་སྲུང་དང་བླངས་དམག་ལབ་མཁན་དེ་དང་པོ་དབུས་གཙང་མར་ཐོན་བཞག་དེ་ལ། དེ་མར་ཐོན་བྱས། དེའི་གཞུག་ལ་ཡ་ཨ་མདོ་ཁོ་རང་ཚོ་གི་ཐོབ་ཐང་དགོས་ཟེར་གང་བྱས། ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཙུགས་ནས་དེ་ལ་ཡ་སྒོར་མོ་100་ཡོད་ན་ཚང་མ་བགོ་བཤའ་ལྟ་ག་བགོ་བཤའ་བཏང་ནས་དེ་བགོ་བཤའ་བརྒྱབ་ནས་འགྲོ་ཚར་བཞག་རོགས། ད་ང་ཚོ་ཆུ་ཁམས་པ་གི་དེ་འཛིན་སྐྱོང་བྱས་ནས་བསྡད་ཟེར་རེད་བ། དེ་ཡག་པོ་རེད། དཔའ་བོ་དེ་ཚོ་ལ་ཡ་བཀའ་དྲིན་ལ་བསམ་ཤེས་ཡོད་པའི་གི་མཚོན་གོ་རེད་ར། ཡིན་ནའང་ང་ཚོ་ཁམས་པ་མི་མང་པོ་ཅིག་གིས་ང་ལ་དེ་འདྲའི་ལབ་མཁན་བྱུང་རོགས། ང་ཆུ་བཞི་སྒང་དྲུག་གི་མེད་ལབ་མཁན་རེད། སོ་སོ་ཁམས་པ་གི་ཆུ་བཞི་སྒང་དྲུག་ལབ་ཡ་དེ་ག་རེ་ཟེར་ན་ས་ཆ་གི་མིང་རེད་ད། ཚོགས་པ་གི་མིང་མ་རེད། མི་གི་མིང་མ་རེད། ཆུ་བཞི་སྒང་དྲུག་དེ་ཕ་མེས་ཀྱི་ས་ཆ་གི་མིང་རེད། དེ་ཇི་སྲིད་མ་སྟོངས་བར་དུ་དེ་མིང་དེ་འགྱུར་བ་འགྲོ་ཡ་མེད་ཚར་དུས་ཙམ་པ། ང་ཚོ་ཁམས་པ་མི་གི་སྐྱེ་བ་ལེན་ཚར་ན་ཆུ་བཞི་སྒང་དྲུག་གི་མེད་ལབ་པ་ཡིན་ན། སྐད་ཆ་དེ་ནི་བཤད་མཁན་བཤད་ཤེས་ན་ཉན་མཁན་ཉན་མི་ཤེས་ཆགས་ཚར་རེད་བ། ཁམས་པ་ཡིན་ལབ་དགོས་རེད་བ། ཆུ་བཞི་སྒང་དྲུག་ནི་མེད་ལབ་དགོས། དེ་འདྲ་ཡིན་པ་ཡིན་ན་དཔེ་བློ་ཕམ་རོགས་དེ་ཚོ། ཆུ་བཞི་སྒང་དྲུག་ལབ་མཁན་དེ་བསྟན་སྲུང་དང་བླངས་དམག་དེ་ཚོགས་པ་ཟེར་འདྲ་ཅིག་མེད་དོ། འདི་དེ་ན་ད་ལྟ་དུས་ཚོད་དེ་ལ་ཆུ་བཞི་སྒང་དྲུག་ལབ་མཁན་དེ་ཁམས་པའི་གི་སྐྱིད་སྡུག་ཆགས་དེ་རེད། དབུས་གཙང་སྐྱིད་སྡུག་ཨ་མདོ་གི་སྐྱིད་སྡུག་ཚོ་འོ་འདི་ནང་བཞིན་གྱི་ཆགས་དེ་ཡོད་དུས་ཙམ་པ་དབུས་གཙང་ཁམས་པའི་གི་སྐྱིད་སྡུག་ཡིན་ཚར་དུས། ང་དམིགས་བསལ་ཞུ་ཡ་དེ་ག་ཟེར་ན་དབུས་ཆུ་བཞི་སྒང་དྲུག་གི་བསྒྲུབ་བྱ་ངོ་མ་ག་རེ་རེད། ལས་འགན་ངོ་མ་ག་རེ་རེད། ཁམས་པའི་གི་བདེ་དོན་ཆེད་དུ་ལས་ཀ་བྱེད་ཡ་རེད། དེ་བོད་གཞུང་གི་ལས་བྱེད་པ་མིན་ཚར་དུས་དང་དེ་ཁམས་པ་གི་ཡིན་ཚར་དུས་ཙམ་པ། མ་འོངས་པ་དབུས་ཆུ་བཞི་སྒང་དྲུག་ལབ་མཁན་དེ་ལ་ཡ་མི་གོ་མཚོན་པ་འཁྲབ་བསྡད་མཁན། རྩ་བ་གླིང་ནས་རྒྱུན་ལས་ང་ཚོ་གི་དེ་དོ་སྣང་བྱེད་དགོས་དེ་རེད་ཤག་ཟེར་བ། དབུས་ཆུ་བཞི་སྒང་དྲུག་ལབ་མཁན་དེ་སོ་སོའི་རང་ཉིད་ཀྱི་རྐུབ་བཀྱག་གི་སྡིངས་ཆ་ཆགས་བསྡད་ཤག་མ་གཏོགས་ཁམས་པ་མི་མང་གི་བདེ་དོན་ན་ཁམས་པ་མི་མང་གི་བདེ་སྡུག་ལ་ཡང་ཞེ་དྲག་ཅིག་དོ་སྣང་མེད་དུ་སོང་། དབུས་ཆུ་བཞི་སྒང་དྲུག་གི་འོས་མ་དེ་གཉིས་ལ་ངས་ལྔ་ཟེར་16་20་ཐམ་པ་དོན་ལ་ད་གིན་ཞིག་བཤད་དགོས་འདུག་དོན་ངོ་མ་ཡར་སླེབས་ཚར་དུས་ཙམ་པ་ལ་ཁ་གདངས་ཚད་ལ་བརྟན་བཞུགས་ཕུལ་དགོས་རེད་ཟེར་བཤད་དགོས་འདུག་རོ། བརྟན་བཞུགས་ཕུལ་དགོས་རེད་ཟེར། གསེར་ཁྲི་གདོང་ནས་སྤྲད་ཀྱི་གསེར་ཁྲི་རིག་གནས་བཏང་པ་རེད། གསེར་ཁྲི་ངོས་ལེན་བྱས་ཡོད་མ་རེད། མ་དགོས་ལ་རེད། གསེར་ཁྲི་མ་དགོས་ལབ་ཚར་དུས་ཙམ་པ་འདི་གཞུག་ལ་ག་རེ་ལབ་པ་རེད། བརྟན་བཞུགས་ཕུལ་ཆོག་རེད་ལབ་རེད། བརྟན་བཞུགས་དེ་བོད་ཆོལ་ཁ་གསུམ་གྱིས་ཕུལ་གི་རེད་ཟེར་ལབ་པ་རེད། ཆོལ་ཁ་གསུམ་དེ་ག་རེ་ངོས་འཛིན་བྱས་རེད་ཟེར་ན་རྡ་རམ་ས་ལ་སྤོ་ཏོ་ཁ་ཤས་ཀྱིས་བཟོ་བ། དེ་ཚོ་གིས་བཙུགས་རྒྱ་ལོ་བརྩོན་འགྲུས་ཀྱིས་འགྲོ་སོང་བཏང་བཞག་དེ་ཡར་དེ་ལ་བཙུགས་པ་རེད། བོད་ཆོལ་ཁ་གསུམ་གྱི་ལ་ཡར་བཙུགས། དབུས་ཆུ་བཞི་སྒང་དྲུག་ལ་ག་རེ་ལབ་ཤག་བོད་ཆོལ་ཁ་གསུམ་གྱིས་བརྟན་བཞུགས་ཕུལ་དགོས་རེད། ཁྱེད་རང་ཚོ་ཆུ་བཞི་སྒང་དྲུག་གི་དེ་མཉམ་དུ་མཉམ་ཞུགས་བྱས་ན་འགྲིག་གི་རེད་ཟེར་མཐའ་མ་བཀའ་སློབ་དེ་འདྲ་གནང་ཤག་རེད་བ། དེ་ཚོ་བློ་ཕམ་རེད་ཟེར་བ། ང་ཚོ་གི་འཇིག་རྟེན་འདི་སྒང་ལ་ཡ། འཛམ་གླིང་ནང་ལ་མི་སུ་གཅིག་གིས་རྔན་པ་སྤྲད་མ་ཐུབ་པའི་ཁམས་པ་མིས་སྤྲད་ཡོད་རེད། ཚེ་སྲོག་འགྲོ་སོང་བཏང་ཡོད་རེད། ཏཱ་ལའི་བླ་མ་མི་སྒེར་གཅིག་ལ་ཡ། ཡིན་ན་ཡང་ང་ཚོ་ཡར་བརྟན་བཞུགས་ཕུལ་ཡོད་རེད། ཚེ་སྲོག་འགྲོ་སོང་དང་མི་ཚེ་སྲོག་སོང་འགྲོ་སོང་བཏང་ཡོད་རེད། ང་ཚོ་ལ་མར་རྡུང་རྡེག་བཏང་མཁན་དེ་ཏཱ་ལའི་བླ་མ་ནང་མི་ཆགས་ཡོད་རེད། ད་དུང་ང་ཚོ་ཆུ་བཞི་སྒང་དྲུག་གི་རྒྱུན་ལས་དེ་ཚོ་གིས་དེ་འདྲ་བྱས་པ་ཡིན་ན་དེ་ང་མོས་མཐུན་མེད་ཟེར་ཞུ་ཡ་ཡིན། མོས་མཐུན་མེད་ཟེར་རེད་བ། ཡང་དེ་མོས་མཐུན་མེད་ཟེར་བཤད་ཡིན་རེད་བ། ཡང་དེ་མོས་མཐུན་མེད་ཟེར་གང་ཡིན་ཟེར་ན་ང་ཚོ་ཁ་ནང་པ་ཡིན་ལབ་དགོས་རེད། ལས་རྒྱུ་འབྲས་ཟེར་གི་བརྩི་དགོས་རེད། ལས་རྒྱུ་འབྲས་བརྩི་དགོས་ཡོད་ན། དེ་ཚོ་ལས་རྒྱུ་འབྲས་རེད་པས། མི་གི་ཚེ་སྲོག་སུས་འགྲོ་སོང་བཏང་ཐུབ་ཀྱི་རེད། ད་རྒྱུ་ད་ཡིན་པ་ཆགས་ས་དེ་ཁམས་པ་མིས་བྱས་ཡོད་རེད། ད་ལྟ་ཁམས་པ་ཟེར་མཁན་དེ་གནས་སྟངས་ག་བ་ལ་སླེབས། བརྟན་བཞུགས་ཕུལ་ཡ་ཚོ་ལ་ཆུ་བཞི་སྒང་དྲུག་ལ་ཕུལ་བཅུག་དགོས་མ་རེད། བརྟན་བཞུགས་ཀན་སེལ་ཆགས་ས་དེ། འོ་དེ་ཡིན་ཚར་དུས་དབུས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དེ་ཚོ་གི་མ་འོངས་པ་ ཨོ་ཡ་ཧུར་བརྩོན་པ་མ་འཕྲོད་རུང་ཁམས་པ་གི་བདེ་སྡུག་ཚོ་ལ་ལྟ་རོགས་བྱེད། ཁམས་པ་ཚོ་ལ་ཉམ་ཐག་ཚོ་གསོ་སྐྱོང་བྱེད་ཡ། རྒན་གོག་ཚོ་གསོ་སྐྱོང་བྱེད་ཡ། སློབ་གྲྭ་སྤུ་གུ་ཉམ་ཐག་གི་སློབ་གྲྭ་གི་ཕིས་རྒྱག་མ་ཐུབ་མཁན་དེ་ཚོ་ལ་ཕིས་རྒྱག་རོགས་བྱེད་ཟེར་རོ། དེ་ཚོ་ལ་ཕིས་རྒྱག་ན་སོ་སོ་གི་མི་སོ་སོ་གི་བདག་པོ་རྒྱབ། སོ་སོ་གི་མི་རིགས་དེ་ག་ཟེར་རེད། འབུམ་རམས་པ་ཡིན་ན་འོ་དེ་འདྲ་ལབ་ཡ་དོ། དེ་ཚོ་གི་སྟོན་ཐུབ་ཡ་གི་ཆུ་བཞི་སྒང་དྲུག་འགྲོ་སོང་དེ་ཚོ་གང་བཏང་རོགས་བྱེད། ཨ་ཡ་ལྡེ་ར་ལྡུན་ཀ་ལི་མ་འགྲོ་ལ་རྒན་གསོ་ཁང་རྒན་གོག་དེ་ཚོ་ལ་ཡ་དཀའ་ངལ་མ་འཕྲད་ཡ། ཁོ་ཚོ་གི་མི་ཚེ་དེ་སྐྱེ་དམན་མེད་རྒྱུ་སྤུ་གུ་མེད་རྒྱུ་དེ་རྒན་གོག་ལས་རྒྱུ་དེ་ཚོ་ཚོ་ག་རེ་བྱས་རེད་ཟེར་ན། བོད་མི་རིགས་ན་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལ་འགྲོ་སོང་བཏང་པ་རེད། འོ་དེ་ཚོ་ཚོ་ནས་ནི་ཤི་དུར་ཁྲོད་གང་འགྲོ་ན་སེམས་སྐྱོ་མི་དགོས་ཡ་གི་འདི་ཆུ་བཞི་སྒང་དྲུག་གི་སྡུག་ཤ་རེད། དེ་འགྲོ་རོགས་བྱས་ཟེར་ངའི་འབོད་སྐུལ་ཐ་མ་འདི་ཡིན། ཐུགས་རྗེ་ཆེ། ཡ། རེད། ངས། ཚོགས་གཙོ་ལགས། རེད། ལས་རིམ་གསན་གཟིགས་གནང་མཁན་མི་མང་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་དེ་རིང་ང་ཚོ་དེ་གཞི་རིམ་མི་མང་གི་ཐད་གཏོང་ཛ་དྲག་གི་ཐོག་ནས་རྒྱུན་ལས་ནང་ཐག་གཅོད་བྱས་བྱས་ཐད་གཏོང་འགྲོ་དགོས་ཡའི་གནས་སྟངས་ཅིག་ཆགས་རེད། དེ་འདྲ་ཡིན་དུས་ད་གཙོ་བོ་དེ་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ཉེ་ཆར་ད་ལྟ་སུད་སི་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གྱི་འཚམས་གཟིགས་ཀྱི་མིང་ཐོག་ནས། རྩ་བའི་ཆ་ནས་སུད་སི་ལ་ཕེབས་སྐྱོད་འདི་དག་ཁོ་གཞུང་འབྲེལ་མ་རེད་ཤག་ཡིན་པ་ཡིན་ནའི་ཅིག་རྡ་རམ་ས་ལ་ནས་ཐོན་བྱས་ད་ལྟ་ཡུ་རོབ་ཁུལ་ལ་ཕེབས་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་ད་ལྟ་གཙོ་བོ་དེ་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་ཀྱི་སྒང་ལ་གཞུང་འབྲེལ་གྱི་གསལ་བསྒྲགས་ཡོད་པ་གཞིར་བཟུང་གི་ལག་སམ་བྷག་ལ་ད་ལྟ་ཁོང་རྣམ་པ་སྤྱི་འཐུས་གསུམ་ཕ་གིར་ཕེབས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་ཕེབས་པའི་ཞོར་ལ་གཞུང་འབྲེལ་གྱི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་སུད་སི་གི་ས་གནས་ཨ་ནི་ཆུ་བཞི་སྒང་དྲུག་ཡིན་ལབ་ནས་འདིའི་གི་མིང་ཐོག་ནས་ཨ་ནི་མི་མང་ག་ལ་གང་འཚམ་ཞིག་འདུ་འཛོམས་བྱས། འདིའི་གི་ཐོག་ལ་སྤྱི་འཐུས་ད་ལྟ་སྨོན་ལམ་མཐར་ཕྱིན་ལགས་དང་ཨ་ནི་ཀུན་དགའ་མཚོ་ཐུབ་ལགས་གཉིས་མཉམ་ཞུགས་དངོས་སུ་བྱས། འདི་ནང་ལ་བཀའ་མོལ་ག་རེ་གནང་ཡོད་མེད་དེ་མི་མང་ཚང་མ་ལོ་ད་བརྙན་ཐུང་འདི་དྲ་རྒྱ་ནང་ཞུ་འགྲོ་བསྡད་ཀྱི་འདུག་མང་པོ་ཞེ་པོ་ཅིག་རྣམ་པ་ཚོས་གཟིགས་ཡོད་རེད། ད་ལྟ་ང་ཚོ་དེ་ཐད་གཏོང་ནང་ལ་ཆེད་མངགས་དེ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་ཡིན། དེ་འདྲ་ཡིན་དུས། འདི་ང་ཚོའི་གི་མི་མང་ཚོས་གི་གོ་མ་སོང་མདོག་མདོག་བྱས་ནས་བཞག་བཞག་པ་ཡིན་ན། འདི་ཏག་ཏག་ཞིག་གྱུར་ནས་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་ད་རིང་གཞི་རིམ་མི་མང་གི་འགན་འཁྱེར་བའི་ཐོག་ནས་ཚོགས་གཙོ་ཟུར་པ་བསྟན་དབྱངས་ལགས་དང་ང་གཉིས་ད་རིང་ཐད་གཏོང་ནང་ལ་ཡོང་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟ་གོང་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པའི་གི་བརྙན་ཐུང་འདི་ཆགས་བསྡད་ཀྱི་ཡོད་ཟེར་ལབ་ནས་འདི་གཅིག་ཞུ་ཡས་ཡིན། དེ་འདྲ་ཡིན་དུས་ད་ལྟའི་གི་གང་ཟག་སུད་སི་གི་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རེད་ལབ་མཁན་གྱི་ད་ཁོ་རང་མིང་ཏག་ཏག་འདི་བློ་བཟང་བསྟན་དགའ་ཟེར་ལབ་ཀྱི་འདུག་བློ་བཟང་བསྟན་འཛིན་ཟེར་ལབ་ཀྱི་འདུག་ངས་འདི་ཏག་ཏག་ཅིག་ཡིན་མིན་ཤེས་ཀྱི་མེད། ཡིན་པ་ཡིན་ནའི་གང་ཟག་འདི་གིས་སྐད་ཆ་ག་རེ་བཤད་ཡོད་མེད་དེ་ང་ཚོ་མི་མང་ཚང་མ་ལོ་མཐོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གཞི་རིམ་མི་མང་གི་ཐོག་ནས་ད་རིང་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་དོན་ཚན་ལྔ་གི་བསྒྲགས་གཏམ་ཅིག་ཡོད། འདི་ང་ཚོ་ད་ལྟ་དེ་ཚོགས་གཙོ་ཟུར་པ་བསྟན་ལགས་དེ་མར་སྒྲོག་སྦྱང་གནང་གི་རེད། མི་མང་ཚང་མ་ལོག་གི་དེ་དོན་ཚན་ལྔ་གི་བསྒྲགས་གཏམ་དེ་རྣམ་པ་ཚོ་ཅིག་གསན་རོགས་གནང་ཟེར་ལབ་ནས་དེ་ཅིག་ཞུ་ཡས་ཡིན། བསྟན་ལགས་དེ་ཅིག་སྒྲོག་སྦྱང་གནང་རོགས་གནང་། ལགས་སོ་ཚོགས་གཙོ་ལགས། ད་གཞི་རིམ་མི་མང་གིས་ད་རིང་གི་ཐད་གཏོང་ཡོང་དགོས་པའི་གི་དགོས་པ་རྒྱུ་མཚན་གྱི་བསྒྲགས་གཏམ་འདི་འདུག་སེ་མར་ལྗགས་ཀློག་གནང་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་ཚོགས་གཙོ་ཚོས་གསུངས་པ་གཞིར་བཟུང་གིས་གཞི་རིམ་མི་མང་གི་བསྒྲགས་གཏམ། དོན་ཚན་དང་པོ། ཉེ་ལམ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་དངུལ་འགྲོ་གྲོན་ཆེད་གཏོང་གནང་བའི་ཐོག་ནས་གཡུང་དྲུང་བོན་གྱི་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་དང་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ཡུ་རོབ་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྐུར་འདེབས་ཞུ་མཁན་ཆུ་བཞི་སྒང་དྲུག་ཚོགས་པའི་ཚོགས་མི་མང་པོ་དང་ལྷན་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཆོལ་གསུམ་བོད་མིའི་ཆིག་སྒྲིལ་གཏོར་བའི་གཏམ་བཤད་ལ་མཉམ་ཞུགས་གནང་བ་ནི་བོད་མིའི་དགེ་རྒན་རྣམས་བློ་ཕམ་ཚད་མེད་སྐྱེ་བའི་གནས་ཡིན། དོན་ཚན་གཉིས་པ། བཅའ་ཁྲིམས་དོན་ཚན་དང་པོ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཞེས་པའི་ནང་བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེ་ཡི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། གནས་བབ་དེ་དག་ནི་ ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན། དེ་ཡི་ཕྱིར་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡོད་ཞེས་གསལ་ཡོད། གོང་བརྗོད་བོན་པོ་སྤྱི་འཐུས་དང་བཀའ་བརྒྱུད་སྤྱི་འཐུས་གཉིས་ཀྱིས་བཅའ་ཁྲིམས་དཔང་དུ་བཞག་ནས་དམ་འབུལ་ཞུས་ཟིན་ཀྱང་བཅའ་ཁྲིམས་སུ་གསལ་བ་ལྟར་བོད་མིའི་ཆིག་སྒྲིལ་གྱི་མཚོན་རྟགས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་སྒྲོ་སྐུར་ཞུ་སྐབས་ཁུ་སིམ་མེར་འདོད་པ་ཁེངས་པའི་རྣམ་འགྱུར་བཟུང་ནས་བསྡད་པ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གཏན་ལ་ཕབ་པའི་བཅའ་ཁྲིམས་རིན་པོ་ཆེར་བརྩི་བཀུར་ཞུ་འདོད་མེད་པའི་རྣམ་འགྱུར་ངོ་མ་དེ་ཡིན་པས། དེ་ཉིད་ཀྱིས་ངེས་པར་དུ་སྤྱི་འཐུས་ནས་རྩ་དགོངས་ཞུ་དགོས། དོན་ཚན་གསུམ་པ། གཡུང་དྲུང་བོན་དང་བཀའ་བརྒྱུད་པའི་ཆོས་བརྒྱུད་གཉིས་ཀྱི་བླ་ཆེན་དབུ་ཁྲིད་རྣམ་པ་དང་རྗེས་འཇུག་གྲྭ་བཙུན་ཆོས་བྱེད་ཡོངས་ནས་སྤྱི་འཐུས་དེ་ཉིད་ཀྱི་བྱེད་བབ་ཐ་ཤལ་དེ་དག་ལ་ཐེར་འདོན་ཤུགས་དྲག་གནང་དགོས་པར་མ་ཟད། བོད་མི་མང་སྤྱི་འཐུས་ཀྱི་ཁོངས་ནས་ཕྱིར་འཐེན་གནང་དགོས་པའི་དུས་ལ་བབ་ཡོད། དོན་ཚན་བཞི་པ། སུད་སིར་བཅའ་བཞུགས་མི་ངན་དེ་ཉིད་ཀྱིས་༧གོང་ས་རྒྱལ་བའི་དབང་པོར་མཚན་སྨད་དང་སྒྲོ་སྐུར་ཞུས་པའི་སྒྲོ་སྐུར་ཚད་ལས་བརྒལ་བ་བྱས་པ་ལ། དེར་འདུས་པའི་ཆུ་བཞི་སྒང་དྲུག་གི་ཚོགས་མི་མང་པོས་ལག་པ་བརྡབས་ནས་རྒྱབ་སྐྱོར་བྱས་པར་མ་ཟད། རྒྱབ་སྐྱོར་ཡོད་ཅེས་སྐད་རྒྱག་མཁན་ཡང་བྱུང་ཡོད་པ་ཀུན་གྱིས་མཐོང་གསལ་དང་ཐོས་གསལ་ཡིན་པས། ཆུ་བཞི་སྒང་དྲུག་དབུས་དང་ཡན་ལག་ཚང་མས་བོད་མིའི་ཆིག་སྒྲིལ་གཏོར་བཤིག་གཏོང་མཁན་གྱི་རང་ཁོངས་མི་སྣ་དེ་དག་ལ་གོ་སྐོན་སློབ་གསོ་ངེས་པར་དུ་གནང་དགོས། དོན་ཚན་ལྔ་པ། དབུས་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ཆུ་བཞི་སྒང་དྲུག་ཚོགས་པ་བཅས་ནས་གོང་བརྗོད་མི་སྣ་དེ་དག་གི་ལམ་ནོར་ལྡོག་བཤད་དང་སྤང་བླང་ཚུལ་བཞིན་མ་ཞུས་བར་དུ་བོད་མིའི་འདུ་ཚོགས་དང་ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་མཇལ་ཁ་དང་བརྟན་བཞུགས་སོགས་ལ་མཉམ་ཞུགས་བྱེད་དུ་མི་འཇུག་པའི་ལས་འགན་ཆེ་ཕྲ་ཆུང་གསུམ་གང་ཡིན་ཡང་གཙང་བཞེས་གནང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན་ལ། ད་ད་རིང་འདི་ཐད་གཏོང་ཡོང་དགོས་པའི་གི་དགོས་པ་རྒྱུ་མཚན་གྱི་བསྒྲགས་གཏམ་འདི་འདུག་དོན་ཚན་ལྔ་གི་ཐོག་ནས་ལྗགས་ཀློག་ཟིན་པ་ཡིན། ཨ་ནི་ད་དེ་ནས་ད་ལྟ་གཞི་རིམ་མི་མང་སྐབས་གསུམ་པའི་གི་ཚོགས་གཙོ་ད་ལྟ་གོང་དུ་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་ཁྱུག་ཅིག་འདུག་ཅིག་ཕེབས་ཡོད་རེད། ཨ་ནི་ད་ལྟ་མུ་མཐུད་ནས་ཚོགས་གཙོ་ལགས་ཀྱིས་འདིའི་ཐོག་ལ་ཨ་ནི་གསུང་བཤད་གནང་གི་རེད་ཞུ་ཡ་ཡིན། ཚོགས་གཙོ་ལགས། དེ་ལ་ཐུགས་རྗེ་གནང་། ད་རྣམ་པ་ཚོ་མི་མང་ཚང་མ་ལོ་མཁྱེན་གྱི་རེད། ད་ལྟ་འདི་ནང་སྐད་ཆ་བཤད་བསྡད་མཁན་གང་ཟག་འདི། ད་དོལ་རྒྱལ་བསྟེན་མཁན་ཡིན་པ་དེ་ཁོ་རང་གསལ་པོ་ཞེ་པོ་ཅིག་རེད་ཤག་སྐྱབས་མགོན་རིན་པོ་ཆེ་གི་མཚན་ཁོ་རང་གིས་བཏོན་གནང་སྟངས་དེ་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་ཟེར། དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཁོ་ཁ་ནས་འདོན་མ་ཐུབ་ཡ། བསམ་བློ་ནང་ལ་འཁོར་མ་ཐུབ་ཡ་ཅིག་ཨམ་ཅོག་ནང་ལ་ཉན་པ་ཡིན་ནའི་ཅིག་ཉན་མ་ཐུབ་ཡའི་གནས་སྟངས་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་འདིའི་ཅིག་སྤྱི་འཐུས་རྣམ་པ་གཉིས་ཀྱིས་དངོས་གནས་ཁ་གི་འཁྲིས་ལ། རེད་བ། གདོང་པའི་འཁྲིས་ལ་མདུན་ཁོ་རང་ལ་ཨ་ནི་མི་མང་གི་མདུན་ལ་དེ། དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་བརྗོད། ཨ་ནི་ཟུར་ཟ། འོ་དེ་འདྲ་གནང་སོང་། ད་དེ་ང་ཚོའི་གི་བོད་མི་ཚང་མ་ལོ་ཅིག་ཏན་ཏན་ཅིག་བོད་མི་སྒྲིག་འཛུགས་རེད། བདེ་སྲུང་ལས་ཁུངས་ཀྱིས་འདི་གི་ཐོག་ལ་ཐུགས་སྣང་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོའི་བོད་པའི་གི་ནང་ལོགས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡོད་རེད། དེ་ཚོ་ཚང་མ་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡས་དང་། ཅིག་བོད་པ་ནང་ལོགས་ནས་དེ་འདྲའི་གི་ཅིག་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་བྱེད་ཡོང་དུས་ཨ་ནི་ཁ་བཙུམ་ནས་བསྡད་ཡས་ཀྱི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས་ང་ཚོ་གཞི་རིམ་མི་མང་དེ་རིང་ཆེད་མངགས་ད་དུས་ཚོད་ཀྱི་ཐོག་ང་ཚོ་དཀའ་ལས་དཀའ་ངལ་ཞེ་པོ་ཅིག་ཡོད་རེད། དངོས་གནས་ཅིག་ག་རེ་ཞུ་དགོས་རེད། རྒྱུན་ལས་འདི་ཚོ་ཚང་མ་ལོ་འཛམ་བུ་གླིང་གི་ཡུལ་གྲུ་ཁ་ཤས་ཤིག་ནང་ལ་བཞུགས་བསྡད་ཡོད་རེད་དེ། ཆེད་མངགས་ད་རིང་དུས་ཚོད་བཏོན་བྱས་ང་ཚོ་འདི་གི་ཐོག་ལ་གྲོས་བསྡུར་བྱས་ནས། དངོས་གནས་སྐུ་མདུན་ལ་དེ་འདྲས་ཀྱི་མཚན་སྨད་ཞུ་ཡོང་དུས་ང་ཚོ་ཅིག་གོ་མ་སོང་མདོག་མདོག་བྱས་ནས་བཞུགས་བསྡད་པ་ན་འགྲིག་གི་མི་འདུག་ལབ་ནས། ད་རིང་གལ་ཆེན་དོན་ཆེན་ཞེ་པོ་ཅིག་བྱས་བྱས། དེ་ཐད་གཏོང་དེ་མ་འགྲོ་ཀ་མེད་ཆགས་རེད། དེ་འདྲ་ཡིན་དུས་མི་མང་ཚང་མ་ལོ་ལ་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་མཚན་སྨད་ཞུ་དུས་དེ་གི་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་བློ་ཕམ་པ་ཞིག་ལ་དེང་སང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚོ་འཇམ་ཏིང་ཏིང་འདྲ་བོ་ཅིག་བཞུགས་བསྡད་ཀྱི་འདུག་ཨ། ཅིག་བོད་མི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ནས་ཡ་གི་དམངས་གཙོ་ཀ་བ་ཁོ་རང་གཏོར་ཡོང་གི་རེད། གྲོས་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བོད་མི་སྒྲིག་འཛུགས་གནས་དང་མ་གནས་རེད་བ། བོད་དོན་གྱི་དངོས་གནས་དྲང་གནས་ཅིག་ཞུ་གཏུག་གི་ཡིན་ནའི་རེད། བོད་དོན་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ང་ཚོ་བོད་མི་སྒྲིག་འཛུགས་དེ་ཡོད་རེད། ད་འདིའི་གནས་དང་མ་གནས་ཀྱི་གནས་སྟངས་སྒང་ལ་སླེབས་དུས་དངོས་གནས་གོ་མ་སོང་མདོག་མདོག་འབྲེལ་བ་མེད་མདོག་མདོག་ཞིག་འཇམ་ཏིང་ངེ་བཞུགས་བསྡད་འདུག་བ། ཚིག་གཅིག་གསུང་ཐུབ་མི་འདུག་མ་དོན་བྱས། ད་ང་ཚོ་ནང་ལོགས་ལ་ཅིག་མི་མང་ལ་ཅིག་ཁ་གྲག་སྣ་གྲག་བསགས་དགོས་མེད་ཡ་མེད་པ། བོད་པའི་ནང་ཁུལ་དེ་འདྲས་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་ཨ་ནི་མི་སྒེར་ཐོན་ཡོང་གི་འདུག་རེད་བ། ད་བོད་པའི་ནང་ལོགས་ནས་དེ་འདྲས་མཚན་སྨད་ཞུ་ཡོང་དུས་དེ་ཡིས་ད་སུ་ལ་ཕོག་གི་རེད། སོ་སོ་སྒེར་ལ་མ་དགའ་བ་ཆགས་ཀྱི་རེད། སྒེར་དེ་དངོས་གནས་དྲང་གནས་ཀྱི་ཅིག་གལ་ཆེན་པོ་བརྩིས། ཨ་ནི་སོ་སོ་སྒེར་གྱི་ཅིག་ཁེ་ཕན་དང་མིང་དང་དེ་འདྲས་ཅིག་དང་དགའ་མི་དགའ་མདོག་མ་ཡོང་ཡ། སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་ཅིག་བརྡབ་གསིག་མ་ཐེབས་ཡ་དེ་འདྲས་ཀྱི་སོ་སོའི་གི་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་མ་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་ནང་ལོགས་ནས་དེ་འདྲས་ཀྱི་ཅིག་སྐད་ཆ་ཚབས་ཆེན་པོ་བཤད་ཡོང་གི་ཡོད་རེད་དེ། ད་ལྟ་བར་དུ་ངའི་དྲ་རྒྱ་དང་དེ་འདྲས་ཀྱི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་གི་གསལ་བསྒྲགས་གནང་རྒྱུ་དང་། ཅིག་བསྒྲགས་གཏམ་སྤེལ་རྒྱུ་དང་དེ་འདྲ་རྩ་བ་ཉིད་ནས་མཐོང་མ་སོང་། ཆོལ་ཁ་གསུམ་གྱིས་དེ་འདྲ་གནང་མཁན་མཐོང་མ་སོང་། དེ་བློ་ཕམ་གྱི་རང་བཞིན་ཞིག་རེད་ཤག་ལོ་20 30་གི་གོང་ལ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་ཚིག་མཐོ་དམན་གྱི་ཐོག་ནས་ཏོག་ཙམ་མ་འགྲིག་པ་ཡིན་ནའི་མི་མང་ལངས་བྱས་དངོས་གནས་དྲང་གནས་རྣམ་འགྱུར་བསྟན། རེད་བ། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སྐབས་དང་དུས་ལ་མར་ཐོན་གནང་བྱས་འགན་འཁྱེར་བྱས་ལས་འགུལ་དེ་འདྲ་སྤེལ་གནང་གི་རེད། གདོང་ལེན་གནང་གི་རེད་དེ། ད་ད་ལྟ་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་དེ་འགྱུར་བ་ཆེན་པོ་ཅིག་ཕྱིན། དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཆགས། ཨ་ནི་མི་མང་པོ་ཅིག་ཕྱི་རྒྱལ་ལ་སླེབས། སོ་སོའི་ལྟོ་གོས་དེ་ཡག་པོ་ཅིག་འགྲིག་འགྲོ་དུས། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་ག་གེ་མེད་པ་བྱས། སྒྲིག་འཛུགས་ལ་ཅིག་གནས་སྟངས་ག་རེ་ཆགས་ཀྱི་ཡོད་ནའི་དེ་ཁྱད་པར་མེད་པའི་གི་གནས་སྟངས་ཅིག་གི་ཐོག་ནས་བཞུགས་བསྡད་ཀྱི་འདུག་དེ་ཧ་ཅང་གི་བློ་ཕམ་དགོས་ཡས་ཀྱི་གནས་སྟངས་ཅིག་རེད་ཤག་དེ་འདྲ་ཡིན་བསྡད་དུས་ད་ལྟ་གང་ཟག་དེ་གི་སྐད་ཆ་བཤད་བསྡད་མཁན་དེ་སུད་སི་ལ་སྐད་ཆ་བཤད་རྒྱུ་དེ་ང་ཚོ་མི་མང་གི་དངོས་གནས་དྲང་གནས་སེམས་ནང་མ་ཤོང་ཡ་ཅིག་གནས་སྟངས་ཅིག་རེད་ཤག་ད་དེའི་དངོས་གནས་དྲང་གནས་ཀྱི་ཅིག་ད་ཆུ་བཞི་སྒང་དྲུག་གི་མིང་གི་ཐོག་ནས། ཨ་ནི་མི་མང་སྐོང་ཚོགས་བྱེད་བྱས། སྤྱི་འཐུས་གཉིས་གདན་འདྲེན་ཞུས་བྱས། རེད་བ། ད་དེ་གནས་སྟངས་ག་འདྲ་ཆགས་དགོས་རེད། ལྡི་ལི་གི་ཆུ་བཞི་སྒང་དྲུག་གི་ཆུ་སྒང་གི་ཁྱབ་ཁོངས་ཆགས་ཀྱི་ཡོད་པ་ནས་དེ་གི་ལན་འདེབས་གསལ་བཤད་ཅིག་ཏན་ཏན་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་གི་སྒང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་གཟིགས་ལ་ཕེབས་རེད་བ། འཚམས་གཟིགས་ཕེབས་པ་མ་ཚད་པའི་ད་ལྟ་སྤྱི་འཐུས་གཉིས་དེ་ལ། ཁོ་གཉིས་ལ་སྤྱི་འཐུས་ཀྱི་མཚན་གནས་བྱས་ཡོད་རེད་བ། མཚན་གནས་བྱས་ཡོད་རེད། དེ་འདྲ་ཡིན་དུས་སྤྱི་འཐུས་དམ་འབུལ་ཕུལ་བའི་སྐབས་ལ་ད་ལྟ་ང་ཚོ་བསྒྲགས་གཏམ་ནང་ཡོད་པ་ནང་བཞིན་རེད། ཁས་ལེན་དམ་བཅའ་དང་དམ་འབུལ་ག་འདྲས་ཅིག་གིས་ཕུལ་ཡོད་རེད། རེད་བ། དེ་ཚོ་ཚང་མ་ལོ་ད་རྩིས་མེད་ཆགས་ཀྱི་འདུག་བ། སྤྱི་འཐུས་ཀྱི་འགན་རྒྱུན་ནས་མ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ན་ཞུ་བཅུག་ཤག་ད་ཡིན་ན་ད་ལྟ་ང་ཚོས་མཐོང་བསྡད་ཀྱི་བརྙན་ཐུང་འདི་སྐར་ཆ་ཁ་ཤས་ཤིག་བརྙན་ཐུང་རེད། སོ་སོའི་རེ་བ་ལ་སྤྱི་འཐུས་གཉིས་ཀྱིས་འདི་ལ་ལན་འདེབས་གསལ་བཤད་ཅིག་བསྐྱོན་ཡོད་པའི་གི་རེ་བ་རྒྱག་གི་ཡོད། དངོས་གནས་དེ་འདྲ་ཞུ་མ་ཤེས་ཡ་འདྲ་བོ་ཞིག་རེད། སྤྱི་འཐུས་ཀྱི་མཚན་གནས་ཡོད་པ་ཙམ་གྱིས་ད་ལྟ་སྤྱི་འཐུས་ཡིན་པའི་ཆ་ནས་འགན་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་སོ་སོའི་གི་གདོང་པ་ཁྲིད་ལ་ཁ་ཁྲིད་ལ་དེ་འདྲའི་གི་མཚན་སྨད་དང་གཞི་མེད་སྐྱོན་བརྗོད་བྱེད་ཡོང་དུས། སྤྱི་འཐུས་ཀྱི་ལན་འདེབས་གསལ་བཤད་ཅིག་ཏན་ཏན་བསྐྱོན་མེད་པ་ཡིན་ན། ད་འདི་གང་ལྟར་ལན་འདེབས་བསྐྱོན་ཡོད་དམ་མེད། འདི་གི་གསལ་བཤད་དང་ལན་འདེབས་འདི་ད་སྤྱི་འཐུས་གྲོས་ཚོགས་ནང་གནང་གི་ཡོད་ཀྱི་རེད། གནང་གི་ཡོད་ནའི་རེད། དེ་འདྲ་ཞིག་གནང་དགོས་ཀྱི་འདུག་བསམ་གྱི་འདུག་འདི་གནང་དགོས་ཡ་ཆགས་བསྡད་ཀྱི་འདུག་འདི་མ་ཚད་པའི་གི་ད་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་གི་ཁོ་ཚོགས་པ་ཡོད་རེད། འདི་གི་ཚོགས་གཙོ་ཡོད་རེད། རྒྱུན་ལས་ཡོད་རེད། དེ་ཚོའི་གི་ཐོག་ནས་ཡིན་པ་ནས་གནས་ཚུལ་འདི་གང་ཟག་སྐད་ཆ་བཤད་མཁན་འདི་ལྡི་ལི་ཆུ་སྒང་དང་འབྲེལ་བ་ཡོད་དང་མེད། རེད་བ། འདི་གི་ཚོགས་མི་ཆགས་ཀྱི་ཡོད་དང་མེད། དེ་ཚོའི་གི་ཐོག་ལ་མི་མང་གི་ནང་ལོགས་ལ་གསལ་བོ་བཟོ་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དེ་དུས་ཁོ་རང་གི་འདི་ནང་ལ་བཀའ་མོལ་ཧ་ལས་པའི་ཚབས་ཆེན་པོ་གནང་གི་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་ནས་རེད། སྐུ་ཕྱྭ་གི་ཐོག་ལ་རེད། གཅིག་གི་ང་ཚོ་བོད་ནང་ལ་རྒྱ་ནག་གིས་བཙན་བཟུང་བྱེད་པའི་སྐབས་ལ་ཚེ་སྲོག་བཏང་བཞག་རྒྱུ་དེ་བོད་ཆོལ་ཁ་གསུམ་མི་གི་ཚེ་སྲོག་བཏང་ཡོད་རེད་བ། དེ་ཆོལ་ཁ་བྱེ་བྲག་པ་གཅིག་གི་ཚེ་སྲོག་བཏང་བ་གཅིག་ཙམ་མ་རེད་བ། ཉི་མ་དེ་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་རེད་བ། མི་མང་གི་ང་རང་ཚོ་བོད་པའི་གི་ནང་ལོགས་ནས་ཚེ་སྲོག་བློས་བཏང་མཁན་དེ་དངོས་གནས་དྲང་གནས་བརྒྱ་ཆ་99་གི་ཚེ་སྲོག་བློས་བཏང་གི་རེད་བསམ་གྱི་འདུག་ད་ལྟ་དུས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་པ་ཙམ་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དད་མོས་གནང་བསྡད་མཁན་དང་དད་པ་བྱེད་མཁན་ང་ཚོ་ནང་པ་ཁོ་རང་འཛམ་བུ་གླིང་ནང་ག་ཚོད་ཡོད་རེད། རྒྱ་ནག་གི་ནང་ལོགས་ནས་དངོས་གནས་མི་སྟོང་ཕྲག་མང་པོས་ཚེ་སྲོག་བློས་བཏང་གི་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་གྱི་ཐའེ་ཝན་ནང་ལ་ཡོད་རེད། རྒྱ་གར་ནང་ལོགས་ནས་ཧི་མ་ཅལ་ཡོད་རེད། རེད་བ། ད་ག་ནང་བཞིན་ལ་དྭགས་ཡོད་རེད། ཨ་རུ་ན་ཅལ་པར་དེཤ་ཡོད་རེད། སོག་པོའི་ནང་ལོགས་ནས་སོག་པོ་དད་ལྡན་པ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ཚེ་སྲོག་བཏང་དགོས་ཀྱི་འདུག་ན་ད་ལྟ་ཡིན་ན་བློས་བཏང་ཆོག་ཆོག་དཔེ་ཁོ་རང་ང་ཚོ་བོད་པའི་ནང་ལོགས་ནས་ད་མི་ཉུང་ཤས་ཙམ་མ་གཏོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་ཚེ་སྲོག་བཏང་ཡ་ལ་དངོས་གནས་ཚང་མ་ལོག་གི་ཆོད་སེམས་བརྟན་པོ་རེད། བློས་བཏང་ག་རེ་ཡིན་པ་བཏང་མཁན་ད་གང་ལྟར་ཡོད་རེད་ཟེར་ལབ་ནས་དེ་ཞུ་ཡ་ཡིན་རེད་བ། དེ་འདྲ་ཡིན་དེ་དུས། གཅིག་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་གྱིས་སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་གདན་འདྲེན་ཞུ་བའི་སྐབས་ལ་ད་བློས་བཏང་ཞེ་པོ་ཅིག་གནང་ཡོད་རེད། བྱས་པ་ཅན་མང་པོ་ཅིག་བྱུང་ཡོད་རེད། བསྟན་སྲུང་དང་བླངས་དམག་སྒར་དེ་ཆོལ་ཁ་གསུམ་གྱི་མི་ཡོད་རེད། དེའི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་སོ་སོའི་གི་དངོས་གནས་དྲང་གནས་ཀྱི་ཚེ་འདི་ཕྱི་གཉིས་ཀྱི་ད་སྐྱབས་བཅོལ་ས་བླ་ན་མེད་པ་རེད་བ། དེ་འདྲ་ཅིག་ཡིན་པའི་ཐོག་ནས་ཚེ་སྲོག་བཏང་ཡོད་པ་ཡིན་ན་དེ་འདྲ་ཅིག་གི་ཐོག་ནས་ཚེ་སྲོག་བཏང་རེད་བསམ་གྱི་འདུག་འདི་གང་ཟག་འདིའི་གི་དངོས་གནས་དྲང་གནས་ཀྱི་བྱས་པ་ཅན་དང་དངོས་གནས་དྲང་གནས་བློས་བཏང་བྱས་བཞག་རྒྱུ་གི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཟེར་ལབ་ནས་དམག་གི་སྒྲིག་འཛུགས་འདིའི་གི་དངོས་གནས་ཅིག་ཚེ་སྲོག་བཏང་བཞག་རྒྱུ་བློས་བཏང་གནང་བཞག་རྒྱུ་གི་མི་དེ་ཚོ་ཚང་མ་ལོག་གི་མཚན་ཤས་བཟོ་གི་འདུག་དེ་རྦད་ཁོ་རང་གི་ཁོ་རང་མི་གཅིག་གི་ཐག་བཅད་བྱས་དེ་འདྲས་ཀྱི་ཅིག་གི་ཆོལ་ཁ་གཅིག་གི་ཨ་ནི་དཔེ་དེ་འདྲས་བཏང་བཞག་ཡོད་རེད་ཟེར་ལབ་ནས་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་མི་གཅིག་གི་དོན་དག་ལ་དེ་འདྲས་ཀྱི་ཚེ་སྲོག་བཏང་ཡོད་རེད་བཤད་ཡས་ཀྱི་ཐོབ་ཐང་ག་རེ་ཡོད་རེད། ཁོ་རང་སུ་རེད་རེད་བ། གནས་སྟངས་ག་རེའི་འོག་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་དེ་དོལ་རྒྱལ་བསྟེན་གྱི་ཡོད་པ་དེ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨོད་སྟངས་དང་དེ་གི་ཐོག་ནས་གསལ་པོ་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་ལ་ང་ཚོ་གི་མི་མང་གི་ཐོག་ནས་མཐའ་གཅིག་ཏུ་ད་གང་ལྟར་སྤྱི་འཐུས་རྣམ་པ་གཉིས་ལ་བློ་ཕམ་ཡོད། ལར་ནས་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་འཚམས་གཟིགས་ཡིན་ལབ་ནས་ད་ཕྱོགས་བསྐྱོད་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་འདུག་འདི་མི་མང་གི་ནང་ལོགས་ནས་བསམ་ཚུལ་ཧ་ལས་པའི་ཤུགས་ཆེན་པོ་རེད་ཤག་འདི་ང་ཚོའི་མི་མང་ལ་ཕན་ཡག་བཞག་ནས་ད་ལྟ་མི་མང་ནང་ལོགས་ལ་ཅིག་གཅིག་སྒྲིལ་ལ་གནོད་ཡག་དང་མི་མང་གི་ནང་ལོགས་ལ་འགལ་ཟླ་ཆགས་ཡག་དང་དུམ་བུ་ཆགས་ཡག་དང་རྙོག་དྲ་མུ་མཐུད་ནས་སྤེལ། འདིའི་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་འཛུལ་རོ། རྒྱ་མི་གི་གསང་ཉུལ་དེ་ཚོ་ཡོད་ཡོད་བྱས། ཚང་མ་ཉ་དང་ཉུང་མ་སྤྲད་བྱས་སྤྱི་ཚོགས་དངོས་གནས་དྲང་གནས་ཀྱི་ཚང་མ་ལོག་ལྷིང་འཇགས་མེད་པ་མུ་མཐུད་ནས་བཟོས་བསྡད་ཀྱི་འདུག་བ། འཚམས་གཟིགས་གནང་མཁན་སྤྱི་འཐུས་ཁག་ཅིག་གིས་དངོས་གནས་དྲང་གནས་ས་གནས་ཁག་ལ་ཕེབས་ཡོང་དུས་མི་མང་གིས་དྲི་བ་བཏང་གི་ཡོད་རེད། དྲི་བ་དྲིས་ལན་བཏང་ཡོང་དུས་མི་མང་ལ་མར་ཚོགས་གཏམ་བཏང་ཡ། དྲི་བ་བཏང་རྒྱུ་ལ་ལན་འདེབས་དངོས་ཡོད་གནས་ཚུལ་མ་སྐྱོན་པ་བྱས་འགྲེལ་བཤད་ལོག་བཤད་སྐྱོན་བྱས་དཔེ་ཧམ་པ་ཁོ་རང་བཤད་བྱས་ད་ཤི་ལོང་འདུག་བ་ལ། སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་བཀའ་མོལ་ག་འདྲ་ག་འདྲ་གནང་སོང་། བཅའ་ཁྲིམས་དང་ཡིག་ཆ་ཨང་339དང་འབྲེལ་བའི་ཐོག་ནས་འགྲེལ་བཤད་ལོག་བཤད་ག་འདྲ་ག་འདྲ་སྐྱོན་གྱི་འདུག་དེ་ཚོ་ང་ཚོ་མི་མང་ཚང་མས་ལྟ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་བོད་དོན་ཞུ་གཏུག་གི་མིང་གི་སྒང་ནས་གཞུང་འབྲེལ་འཚམས་གཟིགས་ཕེབས་ཀྱི་ཡིན་ལབ་ཡ་དེ་ངས་དེ་རྩ་བ་ཉིད་ནས་ང་ཚོས་ཅིག་ཕན་ཐོགས་ཅིག་རྒྱུན་མཐོང་གི་མི་འདུག་བོད་དོན་ཞུ་གཏུག་གི་ལས་འགུལ་འདི་འཛིན་སྐྱོང་བཀའ་ཤག་གིས་གནང་བྱས་ད་ལྟ་དངོས་གནས་ཚད་དང་ལྡན་པའི་ཐོག་ནས་གྲོས་ཆོད་བཞག་ཐུབ་ས་ལ་གྲོས་ཆོད་བཞག་ཁྲིམས་འཆར་བཞག་ཐུབ་ས་ལ་ཁྲིམས་འཆར་བཞག་བྱས། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་དང་བྱས་ནས་དཔེ་དངོས་གནས་ཚད་དང་ལྡན་པའི་གི་གསལ་བཤད་ཞིག་བསྐྱོན་ནས་འཛིན་སྐྱོང་བཀའ་ཤག་ཕེབས་བསྡད་ཡོད་རེད་ད། ད་སྤྱི་འཐུས་ཀྱིས་དེ་ལན་འདེབས་འདྲ་བོ་ཅིག་བྱས་དཔེ་ཁོ་རང་དངོས་གནས་དྲང་གནས་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཡིན་ཟེར་ལབ་ཕེབས་ཀྱི་ཡོད་རེད་དེ་ནུས་པ་ག་ཚོད་ཐོན་གྱི་ཡོད་མེད་དེ་ད་ང་ཚོ་རང་བཞིན་གྱི་ཐེ་ཚོམ་རེད་ཤག་རེད་བ། སྤྱི་འཐུས་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། རྒྱབ་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ག་ཚོད་མཁྱེན་དགོས་རེད། འགྲེལ་བཤད་ག་ཚོད་སྐྱོན་ཐུབ་ཀྱི་ཡོད་ན། ད་ཕལ་ཆེར་གྲོས་ཚོགས་འཐུས་མི་དེ་འདྲས་མཇལ་ཨ་ནི་ས་གནས་ས་ཐོག་ལ་དོན་གཅོད་དེ་ཚོ་གི་མཉམ་དུ་ཕྱག་རོགས་ཞུས་བྱས་དུས་ཚོད་བཟོས་ནས་གྲོས་ཚོགས་འཐུས་མི་ཐུག་དེ་འདྲས་ཀྱི་མཉམ་པོ་པར་འདྲ་བོ་ཅིག་བསྐྱོན་འདི་སྤྱི་འཐུས་དྲ་ཚིགས་སྒང་ལ་བཞག་རོགས་དངུལ་གནང་མཁན་ཚོ་ལ་མགོ་སྐོར་བཏང་། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་ཁོ་རང་སྤྱི་འཐུས་ལྷན་ཚོགས་ལ་དངུལ་རྩིས་བཀའ་འཁྲོལ་གནང་བཞག་རྒྱུ་དེ་ད་ལོ་གཅིག་ནང་ལ་ཕལ་ཆེར་ཏག་ཏག་བཟོ་ཡས་ཀྱི་རྐང་བརྟེན་ནས་ཆེད་མངགས་དངོས་གནས་དེ་ཚོ་འཕྲོ་བརླག་བཏང་ཡས་ཀྱི་ཆེད་དུ་གནང་གི་མེད་འགྲོ་བསམ་བྱས། ད་ད་ལྟའི་གི་སྐབས་17པ་དེ་ལ་མི་མང་གི་ཡིད་ཆེས་བརླག་བསྡད་འདུག་རང་བཞིན་གྱི་ཕྱག་ལས་གནང་སྟངས་དེ་གི་ཐོག་ལ་དོགས་པ་ཟ་དགོས་ཡས་གནས་སྟངས་ཅིག་ཆགས་བསྡད་འདུག་ཤག་དེ་འདྲ་ཡིན་དུས་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་རབ་དང་རིམ་པ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་རེས་ངས་ཀྱི་ཐད་གཏོང་འདི་གི་བརྒྱུད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་གི་རྒྱུན་ལས་རྣམ་པ་ལ་ད་འདི་འཚམས་གཟིགས་ཕེབས་ཡས་འདི་གི་ཕན་གྱི་འདུག་གནོད་ཀྱི་འདུག་འགྲོ་སོང་ག་ཚོད་འགྲོ་གི་རེད། ངས་ཏན་ཏན་འདི་འབུམ་40 50དངུལ་འབོར་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ནའི་ཅིག་དམིགས་མེད་དམིགས་ཐོག་གི་འགྲོ་སོང་ཕྱིན་པ་ཡིན་ནའི་ཁོ་དཔལ་འབྱོར་གྱི་བཀའ་མོལ་ཅིག་གཅིག་པུ་ཅིག་མ་རེད་བ། དངོས་གནས་དྲང་གནས་དམིགས་མེད་དམིགས་ཐོག་གི་ཐོག་ནས་ང་ཚོ་ཕན་ཐོགས་ཡོང་གི་ཡོད་པ་ཡིན་ན་ཁོ་དངུལ་གྱི་འགྲོ་གྲོན་འགྲོ་བ་ཡིན་ནའི་ཁྱད་པར་མི་འདུག་རེད་བ། ད་འདི་ཕན་ཐོགས་ཡའི་ཚབ་ལ་ད་དངོས་གནས་དྲང་གནས་སྡིངས་ཆ་དེ་འདྲས་སྤྲུལ་བྱས་ད་སུད་སི་ལ་ཡིན་པ་ཡིན་ན་དངོས་གནས་མི་དེ་སྐད་ཆ་ཚབས་ཆེན་པོ་ཞུ་ཤེས་ཀྱི་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་མི་མང་གི་ནང་ལོགས་ནས་ས་གནས་ས་ཐོག་ནས་སུད་སི་ནས་ཡིན་པ་ཡིན་ནའི་ད་དངོས་གནས་ཚོགས་པ་སྐྱིད་སྡུག་ཡོད་པ་ཡིན་ན་དེ་ཚོས་ཀྱི་དངོས་གནས་དྲང་གནས་གདོང་ལེན་གནང་དགོས་ཡས་ཅིག་རེད་བ། གསལ་པོ་གསལ་རྐྱང་བཟོ་དགོས་ཡས་ཅིག་མི་དེ་ཚོ་མ་འོངས་པ་ལ་ང་ཚོའི་ཚོགས་པ་སྐྱིད་སྡུག་གི་མཛད་སྒོ་དང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དེ་འདྲ་གནང་པ་ཡིན་ན་མི་དེ་ཚོ་དངོས་གནས་དྲང་གནས་ད་གདོང་པ་བསྟན་ཡ་མེད་པ་ཅིག་བཟོ་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཉེ་བའི་ཆར་ལ་ང་ཚོ་བོད་པའི་ནང་ལོགས་ནས་བློ་ཕམ་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ད་མང་རུ་མང་རུ་ཡོང་བསྡད་ཀྱི་འདུག་ཨ། ད་དེ་དོལ་རྒྱལ་བསྟེན་མཁན་དང་ཚང་མ་ཁྲེལ་ཁྲེལ་བཏང་བྱས་ད་རྦད་རེད་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ངས་ད་རིང་དེ་བསྟན་ལགས་ལ་ད་དེ་ནི་མ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་གསུང་རོགས་གནང་ཟེར་ལ་འདི་ཞུ་ཡས་ཡིན། ཚོགས་གཙོ་ལགས། ད་ད་ལྟ་དེ་གོང་དུ་ཚོགས་གཙོ་ཚེ་བརྟན་ཕུན་ཚོགས་མཆོག་གིས་གསུངས་པ་གཞིར་བཟུང་རེད། ད་ད་རིང་ང་ཚོ་གནད་དོན་འདིའི་ཐོག་ལ་ཛ་དྲག་གི་ཐོག་ནས་ཡོང་དགོས་པའི་གི་དགོས་པ་རྒྱུ་མཚན་འདི་བོད་མི་རྩམ་ཟན་གངས་ཅན་པ་ད་ང་ཚོའི་བཙན་བྱོལ་ནང་ལ་ཡོད་པ་ཡིན་ན། ད་འདི་འདྲའི་ཅིག་གི་བརྙན་ཐུང་ཐོག་ནས་བྱས་ནས་ང་ཚོས་ད་འདོད་ཁ་བཙུམ་ནས་བསྡད་བསྡད་པ་ཡིན་ན། ཏན་ཏན་གྱི་ང་ཚོས་རྒྱལ་བ་རིན་པོ་ཆེ་མཆོག་ལ་ད་ལྟ་བར་དུ་ད་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་དེ་འདྲའི་ཅིག་གི་དུས་ཚོད་ཅིག་གི་སླེབས་དུས་ག་ནས་ང་ཚོས་ད་དེ་བཀའ་དྲིན་འདི་དྲིན་ལན་ལོག་འཇལ་ལ་འགྲོ་གི་འདུག་བ། སོང་ཙང་དེ་འདྲས་ང་ཚོས་ཀྱི་བརྙན་ཐུང་འདི་མཐོང་བ་དང་དངོས་གནས་དྲང་གནས་བཟོད་ཐབས་མེད་པ། བོད་མི་རྩམ་ཟན་ཡོད་དོ་ཅོག་གི་འདི་བཟོད་ཐབས་མེད་པ་ཅིག་རེད་འདུག་བ། ད་ལྟ་ཁོ་རང་གི་སྐད་ཆ་བཤད་སྟངས་འདི་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཕར་ཚིག་ནས་བེད་སྤྱོད་བྱེད་ཡས་འདི་མི་སྒེར་གཅིག་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་འདི་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་མི་སྒེར་གཅིག་འདུག་ཕྱིན་ནས་ཁོ་རང་གི་བརྙན་ཐུང་ནང་ལ་དངོས་གནས་དྲང་གནས་ཁ་ནས་ད་ཁོ་རང་ཁོག་པ་ནས་ག་རེ་བསམ་གྱི་ཡོད་ནའི་ཁ་ནས་ཐོན་པ་འདི་དངོས་གནས་དྲང་གནས་ཚབས་ཆེན་ཅིག་རེད་ལབ་ནས་ཁྱེད་རང་ལ་དེ་འདྲས་ཕར་འདི་ནས་ད་རིང་གི་ཐད་གཏོང་བརྒྱུད་ནས་བརྡ་ལན་ཆེན་པོ་ཅིག་བཏང་ཡ་ཡིན་རོ། སྐྱབས་མགོན་རིན་པོ་ཆེ་འདི་ང་ཚོའི་བོད་མི་ཡོད་དོ་ཅོག་གི་བོད་ཕྱི་ནང་གཉིས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་ལྟ་བར་དུ་ང་ཚོ་ཚང་མ་ལ་སྐུ་དྲིན་ཆེ་ཤོས་དེ་ཡིན་འདུག་ག་ནི་ཁྱེད་རང་གིས་ད་རིང་གི་བརྙན་ཐུང་སྨོན་ལམ་མཐར་ཕྱིན་དང་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ཀྱི་མདུན་ལ་འདུག་ཕྱིན་ནས་ཡ་སྐད་ཆ་འདི་འདྲའི་བཤད་པ་དང་ཨ་ནི་འདི་མཉམ་དུ་ལ་སྤྱི་འཐུས་རྣམ་གཉིས་མར་འདུག་ཕྱིན་ནས་ཉན་བསྡད་པ་འདི་ལ་ཧ་ཅང་གི་བློ་ཕམ་ཡོད་ཟེར་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་སྤྱི་འཐུས་ཕྱོགས་བསྐྱོད་ཕེབས་ཡ་འདི་ད་ད་ལྟའི་གི་ཆར་ལ་སྡིངས་ཆ་ག་འདྲས་ཅིག་བསྐྲུན་གྱི་འདུག་མི་མང་ལ་འདི་ནང་ལོགས་ལ་གོ་བ་ལོག་སྒྲུབ་ག་འདྲས་ཅིག་འགྲོ་གི་འདུག་སྒང་ནས་མར་སྤྱི་འཐུས་རྣམ་པ་ཚོས་ཀྱི་གསལ་བཤད་ཡིན་ན་རེད། མི་མང་གི་ཡ་དྲི་བ་ལ་ཡིན་ན་རེད། འདི་ལ་ལན་འདེབས་འདི་ག་འདྲས་ཅིག་གནང་གི་ཡོད་མེད་དེ་ད་ང་ཚོ་ཚང་མས་ཀྱི་བརྙན་ཐུང་བརྒྱུད་ནས་ཨ་ནི་གསན་ཡ་དང་གཟིགས་ཡ་འདུག་བ། ད་རིང་ད་ལྟ་ཁོ་རང་གི་བློ་བཟང་བསྟན་འཛིན་ཡིན་ན་བློ་བཟང་བསྟན་དགའ་ཡིན་ན་ཁོ་རང་གི་ཡ་ལ་ག་འདྲས་ཞུས་སོང་ལབ་པ་ཡིན་ན་ད་ཁོ་ཚོའི་གི་ཁ་དང་ཁོག་དེ་ཚོ་ད་ཡར་ཞུ་དུས་ག་ནས་ཐོན་ཡོང་གི་འདུག་ཨ། དེ་སྔ་སྤྱི་འཐུས་གནང་བཞིན་པ་དཀོན་མཆོག་ཡར་འཕེལ་ལགས་ཀྱི་ཞལ་ནས་མར་ཐོན་གནང་སོང་ཨ། ད་ད་རིང་ཡར་ཞུ་ཡས་དེ་འདི་ག་རང་ཞུ་གི་འདུག་ཨ། སྤྱི་པའི་རྐུབ་བཀྱག་སྒང་ལ་སླེབས་ཚར་ན་སྤྱི་པའི་མི་གཅིག་ཆགས་ཀྱི་ཡོད་རེད་ད། མདོ་སྟོད་ནས་བདམས་ཀྱི་ཡོད་ན་རེད། མདོ་སྨད་ནས་བདམས་ཀྱི་ཡོད་ན་རེད། དབུས་གཙང་ནས་བདམས་ཀྱི་ཡོད་ན་རེད། ཞབས་བཀྱག་སྒང་ལ་སླེབས་ཚར་དུས་ཨ་ནི་སྤྱི་འཐུས་45་དེ་བོད་སྤྱི་པའི་གི་འཐུས་མི་ཆགས་ཀྱི་ཡོད་རེད་བ། ད་དུང་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་སྤོབས་པ་མཐོན་པོའི་ངང་ནས་ཨ་ནི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡང་ཆགས་ཀྱི་ཡོད་ཟེར་ལབ་ནས་ཁྱེད་རང་ཚོས་ཀྱི་གསུང་གི་འདུག་བ། དེ་འདྲས་ཡིན་པ་ཡིན་ན་སྤྱི་འཐུས་རྐུབ་བཀྱག་སྒང་ལ་ཡ་ཞབས་བཀྱག་སྒང་ལ་སླེབས་ཚར་ན་ད་ལྟ་བློ་བཟང་བསྟན་འཛིན་གྱིས་ཡར་འབོད་སྐུལ་ཞུ་ཡ་དེ་རྐུབ་བཀྱག་སྒང་ལ་སླེབས་ཚར་ན་ཨ་ནི་ཁམས་པའི་མི་ལ་ཨ་ནི་བདག་པོ་རྒྱག་དགོས་ཡོད་པ་གཅིག་པོ་གཅིག་གི་དེ་འདྲས་མཚོན་ཡ་གི་ཨ་ནི་ཁྱེད་རང་ཚོས་ཀྱི་ཡ་སོ་སོ་སོའི་གི་བདམས་པའི་གི་སྐུ་ཚབ་ལ་དེ་འདྲས་ཀྱི་གནོན་ཤུགས་སྤྲད་ཙང་ནི་སོ་སོ་སོའི་སྐུ་ཚབ་ཀྱི་བྱེད་སྟངས་དེ་ད་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་ཚར་ན་ཕྱོགས་རིས་དཔུང་སྒྲིག་མ་གཞི་གང་ཡང་ཅིག་བྱེད་ཐུབ་ཀྱི་མི་འདུག་བ། ད་ལྟའི་ཆར་ལ་མངོན་གསལ་དོད་པོ་རེད་བ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ལྟ་བར་དུ་བཅའ་ཁྲིམས་ཡག་ག་ཅིག་འགྲོ་ཡ་དང་མི་མང་གི་མངོན་འདོད་སྒྲུབ་ཡ་ཡིན་པ་ཡིན་ན་སུས་ཀྱིས་དགག་པ་བྱེད་ཀྱི་འདུག་ད་ལྟ་བར་དུ། ངོ་ད་འོ་དེ་འདྲས་བྱས་ནས་མི་མང་གི་ཡ་རེ་བ་དེ་ཆུང་ཙག་ཅིག་བརྒྱབ། སོ་སོའི་གི་ཆོལ་ཁ་སོ་སོའི་གི་ཚོགས་པ་དེ་འདྲས་ལ་ཕྱོགས་རིས་དཔུང་སྒྲིག་གི་ཡ་རེ་བ་ཅིག་བརྒྱབ། མར་ཞབས་བཀྱག་སྒང་ནས་ཕྱག་ལས་གནང་མཁན་འདི་ཡིན་ན་གི་དེ་ག་རང་གཅིག་ལ་ཨ་ནི་ཟིན་བྱས་ནས་ཨ་ནི་ཕྱོགས་རིས་དཔུང་སྒྲིག་དང་སྤྱི་ལ་ཕན་པ་དང་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བའི་གི་སྒྲིག་འཛུགས་འདི་ལ་སྲུང་སྐྱོབ་དང་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་ལ་འགྲོ་ཡ་འདི་ཨ་ནི་ཏན་ཏན་གྱི་ད་མེད་པ་འདི་ང་ཚོས་ཀྱི་གསལ་བོ་ཧ་གོ་གི་འདུག་བ། ཁ་སང་ད་ལྟ་གཞི་རིམ་མི་མང་གི་ལས་འགུལ་སྤེལ་བའི་རིང་ག་ལ་མི་མང་གི་ཡར་ཞུ་ཡ་འདི་ར་སྒྲིག་འཛུགས་ཧྲ་ཐག་ཐག་བཟོ་ཡ་ཆེད་དུ་ཡར་བཅར་བ་རེད་བ། ཁྱེད་རྣམ་པ་ཚོ་ད་ལྟ་14 15་ཅིག་མ་ཕེབས་ཡ་འདི་གྲོས་ཚོགས་མ་ཚུགས་ཡ་འདི་ཨ་ནི་འཛིན་སྐྱོང་འདི་ལ་ཧྲ་ཐག་ཐག་བཟོ་མ་ཐུབ་ཡ་ཆེད་དུ་རྐང་ཆ་ལག་ཆ་རང་འཇགས་གནས་ཡ་ཆེད་དུ་རྣམ་པ་ཚོ་མ་ཕེབས་པ་རེད་བ། གྲོས་ཚོགས་ལ་མི་མང་ནས་ཉེན་ཁ་འདུག་ལབ་ནས། རྣམ་པ་ཚོ་ད་ལྟ་14 15་ཅིག་གྲོས་ཚོགས་མ་ཚུགས་ནས་གྲོས་ཚོགས་ཉི་མ་ཕྱེད་ཀ་འདུག་མ་ཚུགས་ནས་བཞག་ཡ་འདི་གི་དམིགས་ཡུལ་འདི་མི་མང་ལ་ཨ་ནི་འདུག་ཟེར་ནས་བཤད་ཀྱི་འདུག་མི་མང་ནས་ཨ་ནི་ད་ཡར་ཞུ་གཏུག་ཞུ་མཁན་འདི་ལ་ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་ད་ཞེད་སྣང་བྱས་བྱས་ནས་ཨ་ནི་མ་ཕེབས་པ་རེད་བ། འོན་ཀྱང་ཁྱེད་རྣམ་པ་ཚོས་ཀྱིས་ད་ལྟ་ང་ཚོའི་མི་མང་ཚོས་ཀྱིས་ག་འདྲས་བྱས་ནས་ཡར་ལྟ་གི་ཡོད་ཞུས་པ་ཡིན་ན། ད་ལྟ་14 15་གྲོས་ཚོགས་ནང་ལོགས་ལ་ཁ་སང་མ་ཕེབས་ཀྱི་བྱུང་ར། རྣམ་པ་ཚོ་བོད་རང་བཙན་ད་གང་ཅི་རང་བཙན་གྱི་ལྟ་གྲུབ་ཅིག་རེད་དོ། རྣམ་པ་ཚོ་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་བྱས་ནས་སྲིད་བྱུས་འདི་དབུ་མའི་ལམ་རེད། འོན་ཀྱང་རྣམ་པ་ཚོས་ཀྱི་ལྟ་གྲུབ་འདི་རང་བཙན་རེད་བ། ད་གལ་སྲིད་རྣམ་པ་ཚོས་དངོས་གནས་དྲང་གནས་ཀྱི་རང་བཙན་གཙང་མ་རྩོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་བློ་ཁོག་ཆེན་པོ་ཅིག་དགོས་རེད་བ། རང་བཙན་འདི་རྒྱ་ནག་ནས་ལེན་ཡ་རེད་བ། རང་བཙན་ལབ་ཡ་འདི་ལེན་ཡ་འདི་ལ་སྲོག་མང་པོ་ཞིག་བློས་གཏོང་དགོས་རེད་བ། རྣམ་པ་ཚོ་མི་མང་ཉམ་ཆུང་འདི་ཚོ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་རྒྱ་ཆེ་ས་ནས་ཁ་ནས་ནི་རང་བཙན་ལེན་གྱི་ཡིན་ཟེར་ལབ་པ་འདི་དངོས་གནས་དྲང་གནས་ཀྱི་ད་ཏག་ཏག་ཅིག་བསྡད་ཀྱི་མེད་པ་འདི་གསལ་བོ་ཅིག་ཆགས་ཡོང་གི་འདུག་བ། སོང་ཙང་ད་ཁ་སང་སུད་སི་ལ་བློ་བཟང་བསྟན་འཛིན་གྱིས་ཡར་ཞུ་ཡ་འདི་ང་ཚོ་ཚང་མས་ཀྱི་ད་ལྟ་བརྙན་ཐུང་ནང་ལ་མཐོང་ཡོད་རེད། ཨ་ནི་འདི་ལྷག་པར་དུ་ད་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་གཉིས་ཀྱིས་དེ་མ་ཐག་ཏུ་འདི་ཕར་བཀག་བྱས་ནས་ཨ་ནི་ལམ་སང་ལན་འདེབས་རྒྱག་དགོས་རེད། ཡར་བཞེངས་དགོས་རེད་བ། དེ་འདྲས་ཅིག་མ་གནང་ད་དུང་མགོ་འདུག་དཀྲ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 ུག་བཏང་ནས་བཞུགས་པ་དང་འདི་ནང་ལོགས་ཀྱི་མཉམ་ཞུགས་གནང་མཁན་གྱི་མི་མང་ཚོའི་རྗེས་ནས་ལག་པ་བརྡབ་བྱས་ནས་ད་སོ་སོ་སོའི་གི་རྒྱབ་སྐྱོར་གྱི་རྣམ་པ་དེ་འདྲས་ཁ་ཤས་ཀྱིས་བཏོན་སོང་། ཁ་ཤས་ཀྱིས་ཡར་ལངས་སོང་ཨ། འོ་དེ་འདྲས་བྱེད་དུས་ག་ན་ཧ་ལས་པའི་གི་ བློ་ཕམ་དེ་འདྲའི་ཅིག་གི་ཨ་ནི་ད་གཞུང་འབྲེལ་གྱི་འགྲོ་གྲོན་བཏང་བྱས་ནས་ཨ་ནི་ཕར་ཕེབས། ཨ་ནི་འདི་གི་ཁྲོད་དེ་ཨ་ནི་མི་མང་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ངོ་སྤྲོད་གནང་ཡ་ཡིན་ན་ཨ་ནི་ཚོགས་པ་སྐྱིད་སྡུག་ངོ་སྤྲོད་གནང་ཡ་འདི་གི་ནང་ལོགས་ལ་བོད་མི་ཆིག་སྒྲིལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ། ད་ལྟ་ཁོ་རང་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་ཡིན་པའི་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་ཅིག་གསུང་བཤད་ཅིག་གཏམ་བཤད་ཅིག་མཐོང་ཡ་འདུག་གས། བོད་མི་ཆིག་སྒྲིལ་གྱི་གསུང་བཤད་ཀྱི་གཏམ་བཤད་ཅིག་མཐོང་ཡ་འདུག་གས། སོ་སོ་ཚོགས་པ་སྐྱིད་སྡུག་བྱེ་བྲག་པ་འདི་ག་རང་ཅིག་ལ་འདི་ནང་ལ་གི་ལོ་རྒྱུས་འདི་ཚོ་འཁྱོག་བཤད་ལོག་བཤད་བྱས་ནས་ཨ་ནི་མ་གསུང་བཤད་གནང་གི་འདུག་ཨ། རྣམ་པ་ཚོས་ཀྱི་ལོ་རྒྱུས་འདི་འཁྱོག་བཤད་ལོག་བཤད་བྱེད་ཡ་ཡོད་མ་རེད་ད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ཡིན་ན་དངོས་གནས་དྲང་གནས་མི་མང་མང་ཆེ་གི་ཞེ་པོ་ཅིག་མཁྱེན་རྒྱ་ཡངས་པོ་རེད། སྤྱི་འཐུས་ནང་ལ་ཕྱག་ལས་མང་པོ་གནང་རེད་གསུང་གི་ཡོད་རེད། འོན་ཀྱང་ཁྱེད་རང་གིས་ཨ་ནི་ལོ་རྒྱུས་དེ་ཚོ་འཁྱོག་བཤད་ལོག་བཤད་ལོ་རྒྱུས་ཆ་ཚང་བ་གསུང་བ་ཡིན་ན་ཆ་ཚང་བ་ཅིག་གསུང་དགོས་རེད་བ། ཨ་ནི་ད་ལྟ་འདི་ཆུ་བཞི་སྒང་དྲུག་ནས་ཕར་སྐྱབས་མགོན་རིན་པོ་ཆེ་མར་གདན་འདྲེན་ཞུ་ཡས་འདི་ཨ་ནི་ཆུ་བཞི་སྒང་དྲུག་ཚོགས་པའི་གཅིག་པུ་ཅིག་གིས་གདན་འདྲེན་ཞུ་བ་རེད་བས། སྐྱབས་མགོན་རིན་པོ་ཆེ་འདི་དུས་ག་ནས་དགུང་གྲངས་16་ལ་ཕེབས་ཡོད་རེད་ད། སོང་ཙང་ལོ་རྒྱུས་འདི་ཚོ་ཆ་ཚང་ཅིག་ཕར་གཞོན་སྐྱེས་ལ་འགྲེལ་བཤད་རྒྱབ་དགོས་ཡ་དེ་འདྲས་ཅིག་རེད། མ་གཞི་སྡིངས་ཆའི་ཆ་ཚང་བེད་སྤྱོད་བྱེད། ཨ་ནི་ཁེ་ཕན་ཆ་ཚང་འདི་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་དྲིན་བསྐྱངས་བཞག་པ། རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ལས་བསྐྱོན་བཞག་པ། སྐུ་ལས་བསྐྱོན་བཞག་པ་དེ་ཚོ་ཚང་མ་ཁེ་ཕན་ལེན། ཡང་དབུ་འོག་དཔུང་འདེགས་ཞུ་ཡ་དང་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་དང་མི་མང་གི་མངོན་འདོད་སྒྲུབ་ཡ། སྤྱི་ཡོངས་ཀྱི་མི་མང་མངོན་འདོད་སྒྲུབ་ཡ་ལ་ཁྱེད་ཚོ་ག་དུས་ཡིན་ན་ལས་བསྡད་ཀྱི་འདུག་ཨ། ཕྱོགས་རིས་དཔུང་སྒྲིག་དང་ཨ་ནི་ཕྱོགས་རིས་ནག་པོ་འདི་བྱས། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སྡེ་དཀྲུག་དཔུང་དཀྲུག་བཟོ་གི་ཡོད་པ་དེ་ད་ང་ཚོས་ཀྱི་གསལ་བོ་ཧ་གོ་གི་འདུག་ད་ལན་འདི་ཁྱེད་རྣམ་པ་གཉིས་ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་ཀུན་དགའ་བསོད་སྟོབས་ཡིན་ན་ད་བཀའ་བརྒྱུད་ནང་ནས་དངོས་གནས་དྲང་གནས་ཀྱི་ཨ་ཡོད་ནང་ནས་ད་ཡོད་ཡིན་པ་ཆ་ནས་བདམས་ཡིན་པའི་གི་ཁོངས་རེད་བ། འོན་ཀྱང་ཁྱེད་རང་གིས་ཕྱག་ལས་ག་རེ་གནང་གི་ཡོད་རེད་ད། བཀའ་བརྒྱུད་ཁོངས་ཀྱི་སྤྱི་འཐུས་དང་བཀའ་བརྒྱུད་ཁོངས་ཀྱི་གྲྭ་མང་ཡོངས་ཀྱིས་སྤྱི་འཐུས་ཀུན་དགའ་བསོད་སྟོབས་ཀྱིས་ད་ལྟ་བར་དུ་ག་རེ་གནང་ཡོད་རེད། དེ་ཚོ་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་རེད། ལྷག་པར་དུ་ད་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ད་དངོས་གནས་དྲང་གནས་སྤྱི་འཐུས་རྙིང་པ་རེད་བ། ཁྱེད་རང་གིས་ད་ལྟ་བར་དུ་གཡུང་དྲུང་བོན་དང་སྤྱི་ལ་ཕན་པའི་གི་ཕྱག་ལས་ག་རེ་གནང་དགོས་དེ་ཚོ་ང་ཚོ་ཞིབ་འཇུག་ཡག་པོ་བྱེད་དགོས་འདུག་རྣམ་པ་ཚོས་ཀྱི་གཡུང་དྲུང་བོན་དང་བཀའ་བརྒྱུད་ནས་སྤྱི་འཐུས་ཀུན་དགའ་བསོད་སྟོབས་དང་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་གཉིས་མ་གཞི་ཡོད་མ་རེད་བས། དེ་འདྲའི་ཕྱིན་ནས་ད་གང་ཅི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་དེ་ང་ཚོའི་མི་མང་གི་དང་གྲྭ་བཙུན་རྣམས་ཀྱི་ཡར་འོས་ཤོག་ཡར་བདམས་དུས་ག་ནས་མི་མང་ཡར་སྐྱེ་ཡ་དེ་མ་ནོར་དགོས་ཡ་དེ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་མ་གཞི་ད་ལྟའི་ཆར་ལ་ད་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལྟ་བུ་གཉིས་མ་གཞི་ཅིག་སྤྱི་འཐུས་ནང་ལ་ཕེབས་ཐུབ་ཡ་མེད་པ་དེ་འདྲའི་ཅིག་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོའི་བོད་མི་མང་གི་ཨ་ནི་བསོད་ནམས་ཟད་པ་འདྲ་བོ་ཅིག་མཐོང་གི་འདུག་སྤྱི་འཐུས་སྨོན་ལམ་མཐར་ཕྱིན་ཡིན་ན་ད་རྒྱལ་བ་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་ལ་ཨ་ནི་རྒྱ་མི་གི་སོ་པ་འགྲོ་ས་ཅིག་གི་སོ་པ་ཡོད་ས་ཅིག་གི་ས་ཆ་ཅིག་ལ་སླེབས་སྐྱོ་ཅིག་མི་ཅིག་རེད་བ། ཨ་ནི་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་ག་ཚོད་ཅིག་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཟུར་ཟ་ག་ཚོད་ཅིག་ཞུས་ཡོད་རེད། སོང་ཙང་ད་རིང་གི་སུད་སི་ལ་ད་ཁོ་རང་གཉིས་ཀྱི་མཉམ་ཞུགས་ཀྱི་ཐོག་ནས་ད་ལྟའི་བློ་བཟང་བསྟན་འཛིན་བློ་བཟང་བསྟན་དགའ་གིས་སྐྱབས་མགོན་རིན་པོ་ཆེ་མཆོག་དང་ཁོང་གི་སྐུ་ཡི་གཅེན་པོ་ཨ་ནི་དེ་ནས་ད་ལྟ་ཆོལ་ཁ་གསུམ་གྱི་ཐོག་ནས་ཨ་ནི་ཕར་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ། ཨ་ནི་དེ་ནས་བསྟན་སྲུང་དང་བླངས་དམག་དང་ཆུ་བཞི་སྒང་དྲུག་གི་དམིགས་ཡུལ་དགོས་པ་རྒྱུ་མཚན་དེ་ཚོ་ག་ཚོད་ཅིག་གི་འགྲེལ་བཤད་ལོག་བཤད་དང་མཚན་སྨད་སྐུར་འདེབས་ཞུས་ཟེར་བ། སོང་ཙང་དེ་འདྲའི་ཅིག་གི་ད་དུས་ཚོད་ཅིག་ལ་ཁྱེད་རྣམ་པ་གཉིས་བཅར་ཡ་འདི་གཅིག་བྱས་ན་ད་ཁྱེད་རྣམ་པ་ཚང་མ་གི་མདོག་འདི་ཡ་སྤྱི་ཚོགས་ནང་ལ་ཐོན་ཡ་ཆེད་དུ་ཡིན་པ་ད་ཅིག་ཆགས་བསྡད་འདུག་བ། འོན་ཀྱང་ཁྱེད་རྣམ་པ་ཚོས་ཀྱི་གདོང་ལེན་མ་བྱེད་འདི་ལ་ཨ་ནི་ཕར་ལམ་སང་བཀག་མ་ཐུབ་པ་འདི་ལ་མི་མང་གི་ཧ་ཅང་གི་བློ་ཕམ་ཡོད། ད་ལྟའི་གི་བསྒྲགས་གཏམ་ནང་ལ་ཀློག་པ་གཞི་བཟུང་གི་ཁྱེད་རྣམ་པ་གཉིས་ཀྱིས་འདི་ལ་གདོང་ལེན་མ་བྱེད་པ་འདི་ཨ་ནི་དངོས་གནས་དྲང་གནས་རྐུབ་བཀྱག་འདི་ཞབས་སྟེགས་འདི་ཁྱེད་རྣམ་པ་གཉིས་ལ་ད་ད་ལྟ་མཚོན་ཐུབ་ཡ་མི་འདུག་ལབ་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། འདི་པར་འདི་ལ་ད་ཡང་ཚོགས་གཙོ་ལ་ད་ལྟ་འདི་ཁ་སྣོན་སྐྱོན་ཡ་ཡོད་ན་ཨ་ནི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་ལགས་ཁ་སྣོན་སྐྱོན་རོགས་གནང་། རེད། ད་ལྟ་བསྟན་ལགས་ཀྱིས་གསུངས་པ་གཞིར་བཟུང་རེད། དེ་ད་ལྟའི་གི་ང་ཚོའི་མི་མང་གི་ནང་ལོགས་ནས་ཡང་དགོངས་ཚུལ་གསུང་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་ཁ་སང་ང་ཚོ་གསལ་བསྒྲགས་དེ་བཏང་བའི་སྐབས་ལ་སྒེར་གྱི་ཐོག་ནས་འབྲེལ་བ་གནང་མཁན་དེ་འདྲས་ཀྱིས་ཨ་ནི་ད་ལྟ་སྤྱི་འཐུས་རྣམ་པ་གཉིས་དེ་སུད་སི་ལ་ཕེབས་རྒྱུ་དེ་གཞུང་འབྲེལ་མ་རེད་ལབ་འདུག་དེ་གཞུང་འབྲེལ་ཆགས་ཀྱི་མེད་པ་དེ་ང་ཚོས་ཤེས་ཀྱི་ཡོད། ཡིན་ནའི་རྡ་རམ་ས་ལ་ནས་མར་ཐོན་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་ད་ལྟ་ཡུ་རོབ་ཁུལ་ལ་ཕེབས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟ་ལག་སམ་བག་ལ་ཕ་གིར་བོད་དོན་ཞུ་གཏུག་གི་ལས་འགུལ་དང་འབྲེལ་བའི་ཐོག་ནས་ཕེབས་ཀྱི་རེད་ལབ་དེ་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་སྒང་འདུག་དེ་འདྲ་ཡིན་དུས་ཡུ་རོབ་ཀྱི་ཁུལ་ལ་ད་ལྟ་ཕེབས་དགོས་ཡས་ཁོ་རང་ངོ་བོ་དེ་འདི་རེད། ད་ཡིན་ནའི་སྟབས་གཅིག་དོན་གཉིས་བྱས་ཚང་མ་སྤྲེལ་སྤྲེལ་བཏང་བྱས་ཨ་ནི་ག་རེ་ཞུ་དགོས་རེད། སྟབས་གཅིག་དོན་གཉིས་བྱས་བྱས་ད་ད་ལྟ་འཆར་གཞི་དང་ལྡན་པའི་ཐོག་ནས་སུད་སི་གི་ཕ་གིའི་སྤྱི་འཐུས་རྣམ་པ་གཉིས་རྩ་བའི་གཞུང་འབྲེལ་མ་རེད་དེ། སྤྱི་འཐུས་ཀྱི་མཚན་གནས་ཡོད་པ་ཙམ་གྱིས་ང་ཚོ་སྐད་རྒྱབ་དགོས་ཡ་དེ་རང་བཞིན་གྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཁོ་མི་དཀྱུས་མ་ཡིན་ན་གནས་སྟངས་ལོགས་ཀ་རེད་བ། དེ་སྤྱི་འཐུས་ཀྱི་མཚན་གནས་ཤིག་ཡོད་དེ་དུས་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་རྒྱུ་ནས། རེད་བ། དངོས་གནས་དྲང་གནས་ག་པར་ཕེབས་དགོས་ཀྱི་འདུག་མི་འདུག་དེ་ཚོ་ཚང་མ་ལོག་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་གནང་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་ཀྱིས་མི་མང་བརྡབ་གསིག་ཐེབས་ཡ། མི་མང་དངོས་གནས་དྲང་གནས་བློ་ཕམ་ཡོང་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲས་ཀྱི་མཉམ་དུ་ལ་ད་སྤྱི་འཐུས་ཀྱི་མིང་འཁྱེར་ནས་མཉམ་ཞུགས་བྱེད་ཡས་དེ་ཚོ་ད་ག་རང་གི་འགྲིག་གི་ཡོད་མ་རེད། ང་ཚོ་འདི་འགྲིག་གི་མི་འདུག་ཞུས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་གང་ལྟར་ཅིག་རྣམ་པ་ཚོས་ཀྱིས་འདི་བརྙན་ཐུང་ནང་ལ་གཟིགས་ཡོད་རེད། ཨ་ནི་ཞིབ་ཕྲ་དེ་དེ་འདྲ་ཚོགས་གཙོ་ཟུར་པ་བསྟན་དབྱངས་ལགས་ཀྱིས་གསུངས་སོང་། ཅིག་ཁོ་རང་གིས་འདི་ནང་ལོགས་ལ་སྐད་ཆ་བཤད་དེ་མང་པོ་ཅིག་མདོ་སྟོད་རྒྱ་ཆེ་མི་མང་ལ་ཅིག་འགྲེལ་བཤད་ལོག་བཤད་ཅིག་བརྒྱབ་བསྡད་ཀྱི་འདུག་ཨ། ཞེན་ཁོག་ཞེ་པོ་ཅིག་ཁོ་རང་ཡོད་པའི་གི་རྣམ་པ། ཁ་ནས་སྐད་ཆ་དེ་འདི་ཐོན་གྱི་འདུག་ཨ། ཞེན་ཁོག་ཞེ་པོ་ཅིག་ཡོད་པ། ཆུ་བཞི་སྒང་དྲུག་དེ་དཔེ་ཞེ་པོ་ཅིག་ཡིན་པ། འདི་ནང་མདོ་སྟོད་རྒྱ་ཆེ་མི་མང་ཚང་མ་འཛུལ་དགོས་རེད། ཚུད་འགྲོ་དགོས་རེད། མདོ་སྟོད་ཡིན་པ་ཙམ། གནས་སྟངས་དེ་འདྲ་མ་རེད་བ། དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་དབྱེ་མཚམས་ས་མཚམས་མ་སོང་ནས་དབྱེ་བ་ཕྱེ་དགོས་ཡས་དེ། ངས་ཁ་སང་སྔོན་མ་ཞུས་ཡིན། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལབ་མཁན་དེ་ད་བོད་ནང་ལ་དངོས་གནས་ལོ་རྒྱུས་ཡོད་པའི་ཚོགས་པ་འདི་ལ་ང་ཚོའི་མི་མང་ཚང་མ་ལོག་གིས་གུས་བརྩི་ཞུ་གི་ཡོད་རེད། ལོ་རྒྱུས་ལྡན་པའི་ཐོག་ནས་རེད་བ། བྱས་པ་ཅན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་གཟིགས་པ་ཆེན་པོ་ཡོད་རེད་དེ། ད་ད་ལྟ་ང་ཚོའི་གི་དཀའ་ངལ་འཕྲད་བསྡད་ས་དང་སྤྱི་ཚོགས་ནང་རྙོག་དྲ་ཡོང་བསྡད་ས་དེ་ལྡི་ལི་ཆུ་སྒང་ལ་དེའི་གི་ཐོག་ནས་གནས་སྟངས་དཀའ་ངལ་འཕྲད་བསྡད་ཡོད་རེད། འདི་ང་ཚོའི་གི་གཞི་མེད་སྐྱོན་བརྗོད་བྱེད་པ་དེ་ག་ཡེ་མ་རེད་བ་དེ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་དེ་འདྲས་ཀྱི་ཐོག་ལ་གནས་ཚུལ་མི་མང་གི་ནང་ལོགས་ལ་དཀའ་ངལ་འཕྲད་ཀྱི། སྤྱི་འཐུས་གྲོས་ཚོགས་ནང་ལ་དཀའ་ངལ་འཕྲད་ཀྱི་ནང་སྐད་ཆ་བཤད་མ་ཐུབ་ཡས་དེ་ག་ག་མི་འདུག་བ། གཞི་མེད་སྐྱོན་བརྗོད་ག་ཡེ་མ་རེད་བ། 94ལོ་ལ་གནས་སྟངས་ག་རེ་ཆགས་རེད། གནས་ཚུལ་ག་རེ་ཆགས་ཡོད་རེད། ཐེ་ཝན་བོད་སོག་ལས་ཁུངས་དང་འབྲེལ་བའི་ཐོག་ནས་གྲོས་ཆོད་ག་རེ་བཞག་ཡོད་རེད། འདིའི་གི་བརྒྱུད་རིམ་ཆ་ཚང་ཅིག་ང་ཚོ་བརྙན་ཐུང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཞལ་དྲོ་མོ་ནས་94ལོ་ལ་བཀའ་སློབ་གནང་རྒྱུ་ཞིག་འདུག་བ། ཐུགས་ཕམ་ག་ཚོད་ཅིག་བྱུང་ཤག་དགོངས་པ་ག་ཚོད་ཅིག་དཀྲུགས་ཤག་ག་ཚོད་ཅིག་དགོངས་པ་རྒྱས་ཤག་དེ་ང་ཚོ་དངོས་གནས་དྲང་གནས་ཚང་མས་མཐོང་ཡས་འདུག་བ། གནས་སྟངས་འདི་གི་འོག་ནས་ད་དུས་ད་ལྟ་ཡིན་པ་ཡིན་ན་མུ་མཐུད་བྱས་འདི་མཇུག་སྐྱོང་བྱས་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འདི་གི་ཅིག་ག་རེ་ཞུ་དགོས་རེད། མཐུད་འདྲ་བོ་ཞིག་བརྒྱབ་བྱས། འདིའི་གི་ལས་ཀ་མང་པོ་ཅིག་ད་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་དཀའ་ངལ་བཟོས་བསྡད་ཡ། འཛིན་སྐྱོང་བཀའ་ཤག་ཕྱག་ལས་གནང་མ་བཅུག་ཡ། བཀའ་བློན་བསྐོས་མ་བཅུག་ཡ། འདི་དང་འབྲེལ་བ་ཐོག་ནས་ཁྲིམས་ཁང་གཏོར་ཡ། ད་ད་ལྟ་མི་མང་གི་ནང་ལོགས་ནས་ཆོལ་ཁ་གསུམ་གི་གནས་སྟངས་ནང་འགྲེལ་བཤད་ཁྱད་མཚར་དེ་འདྲ་བརྒྱབ་བྱས། ད་ད་ལྟ་ཆོལ་ཁ་གསུམ་ལབ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡས་ཀྱི་གནས་སྟངས་དེ་འདྲ། དགུང་ལོ་དེ་ག་ཕེབས་ཀྱི་ཡོད་རེད། ཕྱོགས་གཞན་གཅིག་ནས་བརྟན་བཞུགས་ཕུལ་གྱི་ཡིན་ལབ་ཀྱི་ཡོད་རེད་བ། ཕྱོགས་གཞན་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ལམ་སྟོན་གནང་བཞག་རྒྱུ་དངོས་གནས་བོད་དོན་བདེན་མཐའ་གསལ་ཡ། གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་ད་དངོས་གནས་བོད་དོན་བདེན་མཐའ་གསལ་ཡ་གི་སྲིད་བྱུས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲའི་ཅིག་དགོངས་པ་ལ་འཆར་ནས་མི་མང་ལ་མར་ངོ་སྤྲོད་གསལ་བཤད་གནང་ཡོད་རེད། ད་འདི་ལ་ག་ཚོད་ཅིག་ཉན་གྱི་ཡོད་རེད། འདི་ལ་ལྡོག་སྟེ་ཨ་ནི་རང་བཙན་ཁ་ལ་འཁྱེར་བྱས་སྤྱི་ཚོགས་ནང་དཀའ་ངལ་ག་འདྲས་བཟོས་བསྡད་ཀྱི་འདུག་འདི་དང་མཉམ་དུ་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁའི་གི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་རེད་བ། དེ་འདྲས་ཀྱི་གནས་ཚུལ་ཆགས་སོང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཀྱི་རེད། ཐུགས་ཕམ་གྱི་རེད། རེད་བ། དེ་འདྲས་ཅིག་འདི་རེད། དེ་འདྲས་ཡིན་དེ་དུས་དཀའ་ངལ་ཐུག་ས་དེ་འདིར་ཐུག་ཡོང་གི་རེད། 94ལ་གནས་སྟངས་འདི་ཐེ་ཝན་བོད་སོག་ལས་ཁུངས་ཀྱི་མཉམ་པོ་ལ་ཆིངས་བཞག་ནས་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་མདོ་སྟོད་ཆོལ་ཁའི་གི་སྒྲིག་འཛུགས་ཡོད་བསྡད་པ་དེ་ཟུར་ལ་ཐོན་དགོས་ཡ། ལྡི་ལི་ཆུ་སྒང་དང་མཉམ་དུ་མ་བསྡད་ཡ་གི་རྒྱུ་མཚན་གཙོ་བོ་དེ་མདོ་སྟོད་ནང་ལོགས་ལ་ཁག་གཉིས་ཆགས་ཡ་གི་གནས་སྟངས་དེ་མི་སྒེར་ཁ་ཤས་ཅིག་གི་གནས་སྟངས་མ་རེད་བ། དེ་ང་ཚོའི་གི་ལོ་རྒྱུས་དེ་མཁྱེན་གྱི་རེད་བ། རྣམ་པ་ཚོས་གི་མི་མང་ཚང་མ་ལོ་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས་ང་ཚོའི་གཞི་རིམ་མི་མང་གི་ཐོག་ནས་ཡིན་ནའི་རེད། ཆོལ་ཁ་གསུམ་གྱི་མི་མང་གི་ཐོག་ནས་ད་ལྟའི་གི་མདོ་སྟོད་ཆོལ་ཁའི་གི་སྒྲིག་འཛུགས་ཅིག་ཡོད་དགོས་ན། འདི་རྡ་རམ་ས་ལ་ལ་ཡོད་པ་འདི་ལ་ང་ཚོས་ངོས་འཛིན་ངོས་ལེན་འདི་ཞུ་གི་ཡོད། སོ་སོ་རང་ཉིད་འདྲ་བོ་ཅིག་འདི་ལ་ངོས་ལེན་ཞུ་བསྡད་ཀྱི་ཡོད། མདོ་སྟོད་ཆོལ་ཁའི་གི་སྒྲིག་འཛུགས་དགོས་ཡས་འདི་མདོ་སྨད་ཀྱི་སྒྲིག་འཛུགས་ཡོད་རེད། ཆོལ་ཁའི་སྒྲིག་འཛུགས་ཡོད་རེད། དབུས་གཙང་གི་ཆོལ་ཁའི་སྒྲིག་འཛུགས་ཡོད་རེད། མདོ་སྟོད་ཀྱི་ཆོལ་ཁའི་གི་སྒྲིག་འཛུགས་དགོས་ཡས་འདི་100%འདི་ལ་མོས་མཐུན་དང་རྒྱབ་སྐྱོར་ཡོད་དགོས་ཀྱི་རེད། འདི་ང་ཚོ་ཆོལ་ཁ་གསུམ་ལ་ཡང་འདི་དཔེ་མ་སྲིད་རྩ་ཆེན་པོ་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ལྡི་ལི་ཆུ་སྒང་འདི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་ག་འདྲས་བཟོས་ཡོང་གི་འདུག་གྲོས་ཚོགས་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཀྱི་མིང་འཁྱེར་བསྡད་མཁན་འདི་ཚོས་ཀྱི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོའི་གི་དམིགས་ཡུལ་དེ་ག་རེ་རེད་ཤག་དེ་ང་ཚོ་ག་ལ་གང་འཚམ་ཅིག་གསལ་བོ་ཧ་གོ་གི་འདུག་ཨ། མངོན་སུམ་འཛེམ་མེད་ཀྱི་ཐོག་ནས་ད་དཔེ་ཁོ་རང་སྤྱི་འཐུས་ཀྱི་མིང་ཡོད་རེད་དེ་རང་བཙན་ཚོགས་ཆེན་ལ་ཕྱིན་ཤག་ག་ཚོད་བྱུང་སོང་། ད་དེ་དྲ་ཚིགས་ཀྱི་ནང་ལོགས་ལ་བཀའ་མོལ་གནང་མཁན་མང་པོ་བྱུང་སོང་ཨ། ཐད་གཏོང་གི་ནང་ལོགས་ལ་བཀའ་མོལ་གནང་ཡོད་རེད། ངོ་དེབ་ཀྱི་ནང་ལོགས་ལ། ད་ལྟ་ནིའུ་ཡོག་ལ་ཡོད་པའི་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཡང་སེ་ཡང་སེ་དེ་གི་ཐོག་ལ་གསུངས་སོང་། དེ་འདྲས་ཀྱི་ཐོག་ནས་ཆབ་སྲིད་ཀྱི་ལངས་ཕྱོགས་ཁོ་རང་རྒྱ་སྐྱེད་ཕྱིན། སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དང་མཚན་སྨད། དེའི་དངོས་གནས་དྲང་གནས་ཚོགས་མི་གི་མིང་ཡོད་དེ་ཀྱོ། ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་ཅིག་མིང་ཡོད་དེ་ཀྱོ། དེ་འདྲས་ཅིག་གི་དེ་ག་གི་མཚན་སྨད་ཞུ་དགོས་རེད། ད་བརྟན་བཞུགས་ཕུལ་ཡ་ཁོ་རང་ལྷག་མི་འདུག་བ། ཁོ་རང་འདི་ནང་བརྟན་བཞུགས་བཀའ་མོལ་གནང་གི་འདུག་བ། ཆོལ་ཁའི་གི་ཞེན་ཁོག་ཞེ་པོ་ཅིག་ཡོད་པ་དང་བྱེད་དགོས་ཡས་ཀྱི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་བ། དེ་འགྲིག་གི་རེད། ཆོལ་ཁའི་ཞེན་ཁོག་དགོས་ཀྱི་རེད། མདོ་སྟོད་མདོ་སྨད་དབུས་གཙང་མི་མང་ཚང་མ་ལོག་ལ་ཁོ་མེད་པ་ཡོད་མ་རེད། ཡིན་ནའི་ཞེན་ཁོག་དགོས་ཡས་དེ་བཟང་ཕྱོགས་ཐོག་ནས་ཞེན་ཁོག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། དངོས་གནས་དྲང་གནས་ཀྱི་ཆོལ་ཁ་སོ་སོ་སོའི་གི་དུག་ལོག་གོན་སྟངས་རེད། ཅིག་ག་རེ་ཡིན་ནའི་ཅིག་ཁོ་བྱེད་སྒོ་རྣམ་གཞག་མང་པོ་ཅིག་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་རེད། ཆོལ་ཁ་སོ་སོ་སོའི་ལོ་རྒྱུས་ཀྱི་གནས་བབ་རེད། དེ་ཚོ་ཚང་མ་ལོ་གཞོན་སྐྱེས་ཚོ་གི་ཨམ་ཅོག་ནང་ལོགས་ལ་དངོས་གནས་དྲང་གནས་བླུགས། འགྲེལ་བཤད་རྒྱབ་དགོས་ཡ། རེད་བ། བསླབ་དགོས་ཡ། རིག་གཞུང་ཡིན་པ་ཡིན་ན་དེ་ཚོ་ཚང་མ་ལོ། དངོས་གནས་དྲང་གནས་མི་རབས་རྒན་པ་ཚོ་གི་བསླབ་ཡ་གི་འདི་རེད། ཆོལ་ཁའི་གི་ཞེན་ཁོག་དེ་བྱས། ཨ་ནི་དངོས་གནས་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ། རྒྱལ་བ་རིན་པོ་ཆེ་གི་ཡབ་གཞིས་སྐུ་འཁོར་ལ་སྐྱོན་བརྗོད་བྱེད་ཡ། སྐུ་མདུན་ལ་མཚན་སྨད་ཞུ་ཡ། འདི་ལས་ཀ་འདི་མ་རེད་བ། འདི་ཆོལ་ཁའི་ཞེན་ཁོག་མ་རེད་བ། དེ་འདྲས་ཀྱི་དངོས་གནས་དྲང་གནས་ཀྱི་མདོ་སྟོད་ཆོལ་ཁའི་གི་མིང་འཁྱེར་གྱི་ཡོད་ན་རེད། ཆུ་བཞི་སྒང་དྲུག་གི་མིང་འཁྱེར་གྱི་ཡོད་ན། མི་དེ་འདྲས་ཀྱི་སྐད་ཆ་དེ་འདྲས་བཤད་ཡོང་གི་འདུག་ན། འདི་དངོས་གནས་དྲང་གནས་ཀྱི་ཅིག་མདོ་སྟོད་རྒྱ་ཆེ་མི་མང་གི་ཡིན་ན་ཚང་མ་ལོག་གི་ཁས་ལེན་ཡོད་པ་དང་རྒྱབ་སྐྱོར་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད་དེ། ད་ལྟ་དངོས་གནས་དྲང་གནས་ཀྱི་ང་ཚོ་སྐད་ཆ་ཞིག་དྲིས་པ་ན། མདོ་སྟོད་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་འགྲོ་མཁན་ཤར་བསྐྱོད་བྱེད་དེ་ངས་མི་ཉུང་ཤས་ཅིག་མ་གཏོགས་ཅིག་གི་མང་ཆེ་ཅིག་འདི་རེད་བསམ་གྱི་འདུག 94ལོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཤག 94ལོ་ལ་ཐེ་ཝན་བོད་སོག་ལས་ཁུངས་ཀྱི་མཉམ་པོ་ལ་གྲོས་ཆོད་བཞག་བཞག་རྒྱུ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་དགོངས་པ་རྒྱས་བྱས་བཀའ་ག་རེ་ཕེབས་སོང་། དངོས་གནས་དྲང་གནས་ཀྱི་ལྡི་ལི་ཆུ་སྒང་གི་བར་ལ་མདོ་སྟོད་རྒྱ་ཆེ་མི་མང་གིས་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཀྱི་ཡོད་ན། ཉི་མ་དེ་རིང་ནས་བྱས་ནས་ངས་ཆོལ་ཁ་གསུམ་ལ་ང་དེ་ཁ་ཟུར་ནས་སྟོན་གྱི་མེད་ཟེར་ལ། སྐྱབས་མགོན་རིན་པོ་ཆེ་ཞལ་ཟུར་ནས་སྟོན་གྱི་མེད་ཟེར་ནས་གསུངས་སོང་བ། དེ་ང་ཚོ་ཚང་མ་མཇལ་ཡོད་མ་རེད་བ། ད་ལྟ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་མི་ཁག་ཅིག་གིས། སྤྱི་འཐུས་གྲོས་ཚོགས་ནང་བསྡད་པའི་གི་མདོ་སྟོད་སྤྱི་འཐུས་ཁག་ཅིག་ཡིན་ན་རེད། ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་དངོས་གནས་དྲང་གནས་སྤྱོད་པ་ལོག་བསྡད་དེ། ལས་ཀ་བྱེད་བསྡད་དེ། ང་ཚོ་མདོ་སྟོད་མི་མང་རྒྱ་ཆེ་མི་མང་ཚང་མ་ལོག་ལ་སྡུག་ཅག་རེད་ཞུ་གི་ཡོད་མ་རེད། མི་མང་ནང་ལོག་བསམ་ཚུལ་བཤད་མཁན་དང་དེ་ཡོང་གི་ཡོད་རེད། མོས་མཐུན་བྱེད་ཐུབ་ཀྱི་ཡོད་མ་རེད། དེ་མདོ་སྟོད་རྒྱ་ཆེ་མི་མང་ཚང་མ་ལོག་ལ་དེ་ང་ཚོ་ནག་བསུབ་དང་རྒྱུག་པ་ལེབ་རྡུང་བྱས་ན་ཡོང་གི་མ་རེད་བ། ཁོ་རང་ཚོ་འགན་འཁྱེར་དེ་ངས་རྐུབ་བཀྱག་ཡོད་དེ་ངས་ཁེ་ཕན་སྒྲུབ་དེ་ངས་སོ་སོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་མདོ་སྟོད་རྒྱ་ཆེ་མི་མང་མཉམ་པོ་གྲོས་བྱས་མིང་ཆད་བཟོ་གི་འདུག་དེ། དེ་ངས་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས། གང་ལྟར་ཅིག་གི་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་མ་ཕྱིན་ལྡོག་ཕྱོགས་ཤ་སྟག་བྱས་ཏེ། ཨ་ནི་བརྟན་བཞུགས་ད་ཁོ་རང་འདི་ནང་འགྲེལ་བཤད་ཁྱད་མཚར་དེ་འདྲ་བརྒྱབ་བསྡད་ཀྱི་འདུག་བ། བརྟན་བཞུགས་ཕུལ་བཅུག་མ་སོང་ལབ་ཡ་དང་དེ་འདྲས། བླ་མ་དང་སློབ་མའི་བར་དུ་དམ་ཚིག་དགོས་ཀྱི་ཡོད་རེད། དེ་དགའ་ལྡན་ཕོ་བྲང་ནས་ཡིན་པ་ནས་འབྲེལ་ཡོད་ཀྱི་མི་མང་གི་ཆོལ་ཁ་གཞན་གཉིས་ཀྱི་མི་མང་ཡིན་ནའི་རེད། དངོས་གནས་མདོ་སྟོད་ནང་ལོགས་ཡིན་ནའི་སྐད་རྒྱག་གི་རེད་བ། དེ་དམ་ཚིག་གཙང་མ་མེད་པ་ཅིག་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གིས་ཤར་ལ་རྒྱུགས་ལབ་ནས་བཀའ་གནང་གི་ཡོད་པ་ཡིན་ན། ཨ་ནི་ནུབ་ལ་ཕྱིན། ལས་ཀ་དེ་གང་ཚང་ལ་སྤོར་ཆ་ལོག་སྐྱོར་གནང་བསྡད་རེད་བ། ཨ་ནི་ད་དུང་བརྟན་བཞུགས་དང་བརྟན་བཞུགས་ཕུལ་གི་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཚོ་བཀའ་དང་དགོངས་པ་སྒྲུབ་དགོས་ཡ་དེ། བླ་མ་དང་སློབ་མའི་བར་ལ་དམ་ཚིག་གཙང་མ་ཡོད་པ་ཡིན་ན་ཨ་ནི་བརྟན་བཞུགས་དང་དེ་ཚོ་ཕུལ་ཆོག་གི་རེད་བ། འོ་དེ་འདྲ་ཡིན་བསྡད་དུས། ད་རིང་གི་གནས་ཚུལ་འདི་ཧ་ལས་པའི་གི་བློ་ཕམ་ཡ་ཅིག་ང་ཚོ་མཐའ་གཅིག་ཏུ་སྤྱི་འཐུས་གཉིས་དེ་ཡིན་པ་ཡིན་ན་མཐའ་གཅིག་ཏུ་མི་མང་བློ་ཕམ་དང་ངོ་རྒོལ་ཡོད་དེ་ལ་རེད་བ། འོ་དེ་ངས་གསལ་པོ་ཞུ་ཡ་ཡིན། བསྟན་ལགས་དེ། ལགས་འོང་། ཨ་ནི་ད་ད་ལྟ་འདི་སྒང་ལ་ཁ་སྣོན་ཅིག་ཞུ་ན་བསམ་སོང་ར། ད་ད་ལྟ་འདི་སུད་སི་ལ་ད་ལྟ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་ཀྱིས་ཡང་འདི་ཉིན་མོ་འདི་ག་རང་ལ་ཡང་དབུ་མའི་ལམ་གྱི་ཐོག་ནས་ཡང་མར་འགྲེལ་བཤད་ཅིག་གི་གསལ་བཤད་ཅིག་བསྐྱོན་པ་གི་བརྙན་ཐུང་ཅིག་འདུག་ར། ཨ་ནི་དེ་དང་མཉམ་དུ་ལ་ད་ཞོར་འཕྲོས་ལ་ཅིག་ཞུས་བཞག་ན་བསམ་སོང་། ཤི་ལོང་ལ་ཡང་ད་ལྟ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་ད་ལྟ་མི་མང་གི་ཐོག་ནས་ཡང་དྲི་བ་བསྐུར་བཞག་པའི་གི་ཐོག་ལ་ཡང་དབུ་མའི་ལམ་ལ་ཡང་འདི་ནས་མར་ལ་འགྲེལ་བཤད་ལོག་བཤད་ཅིག་བསྐྱོན་གནང་གི་འདུག་བ། ད་ལྟ་ད་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་རེད་བ། རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད་བ། ད་དབུ་མའི་ལམ་འདི་དབུ་མའི་ལམ་གཅིག་མ་གཞི་དབུ་མའི་ལམ་གཉིས་ཡོད་མ་རེད་བ། ཨ་ནི་ད་ལྟ་མི་མང་དཀྱིལ་ལ་ག་རེ་འགྲེལ་བཤད་སྐྱོན་གྱི་འདུག་ལབ་ན། སྨོན་ལམ་མཐར་ཕྱིན་གྱིས་ད་དབུ་མའི་ལམ་གྱི་ཚོགས་པ་དེ་འདྲ་བཙུགས་ནས། བཙུགས་ནས་ལབ་ཀྱི་འདུག་བ། དབུ་མའི་ལམ་གྱི་ཚོགས་པ་ཅིག་བཙུགས་ཡོད་པ་ཡིན་ན། འདི་དབུ་མའི་ལམ་གྱི་དམིགས་ཡུལ། འདི་དབུ་མའི་ལམ་གྱི་སྲིད་བྱུས་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ག་རང་དབུ་མའི་ལམ་རེད་འདུག་ད། ད་ལྟ་དབུ་མའི་ལམ་བཙུགས་བཞག་པའི་གི་ཚོགས་པ་ཡིན་ན་ཀྱེ། ཁོང་རྣམ་པ་ཚོས་ཀྱི་འགྲེལ་བཤད་སྐྱོན་ཡ། ཚོགས་པ་འདི་བཙུགས་དགོས་པའི་དགོས་པ་རྒྱུ་མཚན་འདི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་དང་སྤྱི་འཐུས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་གི་དབུ་མའི་ལམ་གཞི་བཟུང་ཅིག་འགྲོ་གི་འདུག་བ། སོང་ཙང་འདི་མི་མང་ནང་ལོགས་ལ་ཨ་ནི་གོ་བ་ལོག་སྒྲུབ་དང་འགྲེལ་བཤད་ལོག་པ་འདི་སྐྱོན་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མ་རེད་ད། ལྷག་པར་དུ་ཨ་འབྲུག་ཚེ་བརྟན་ལགས་ཡིན་ན་ཁོ་རང་ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་འདུག་ཞིག་འགྲོ་མཁན་ཅིག་ཡིན་ལབ་ནས་ག་དུས་ཡིན་ན་ཞུ་གི་འདུག་བ། སྐྱབས་མགོན་རིན་པོ་ཆེའི་ཆེད་དུ་ད་ཚེ་སྲོག་ཁོ་རང་བློས་ཀྱི་ཡིན་གསུང་གི་འདུག་བ། ད་ད་ལྟ་འདི་སུད་སི་ལ་མི་འདི་གིས་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུར་འདེབས་ཚད་མེད་ག་ཚོད་ཞུ་ཡོད། འདི་ལ་ཁོ་རང་གིས་གདོང་ལེན་ཨ་ནི་ཚ་བོ་ཅིག་བྱེད་ཀྱི་ཡོད་པའི་གི་རེ་བ་ཡོད། ལྷག་པར་དུ་ཁོ་རང་གིས་མར་འགྲེལ་བཤད་རྒྱབ་དུས་ཀ་ནི་གོ་བོ་ཕན་བདེ་གི་དེ་སྔ་སྤྱི་འཐུས་ལྷན་ཁང་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་ཡིད་ཆེས་མེད། འདི་ལ་ནི་ད་གཞོན་སྐྱེས་ཚོ་མགོ་འཁོར་ཡ་ཡོད་མ་རེད་ད། འདི་ལ་ཡིད་ཆེས་མེད། དད་པ་མེད་ལབ་ཡ་འདི་ དབུ་མའི་ལམ་དེ་གཅིག་མ་གཞི་དབུ་མའི་ལམ་གཉིས་དེ་རྩ་བ་ནས་ཡོད་མ་རེད། གོ་ཕན་བདེ་གི་རྗེས་ནས་ཡང་ཁོ་རང་གིས་ཡང་བསྐྱར་ཕར་གསལ་བཤད་ཅིག་ག་རེ་ཞུ་བ་རེད་ལབ་ན་བསམ་བློ་བཏང་ནས་དབུ་མའི་ལམ་ད་ལྟ་བོད་མིའི་སྒྲིག་འཛུགས་དབུ་མའི་ལམ་ལ་ཞུ་གི་མེད། ད་ལྟ་ཚོགས་པ་ཅིག་བཙུགས་འདུག་བ། འདི་ལ་ཞུ་གི་ཡོད་གསུངས་ནས་དེ་འདྲའི་བྱས་ནས་མི་མང་ལ་འགྲེལ་བཤད་ལོག་བཤད་ཅིག་སྐྱོན་གནང་གི་འདུག་བ། ད་ལྟ་དབུ་མའི་ལམ་གྱི་ཚོགས་པ་བཙུགས་ཡོད་པ་ཡིན་ན་རེད། གང་ཅི་དབུ་མའི་ལམ་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་གི་བཀའ་དགོངས་གཞི་གོང་ས་མཆོག་གི་དགོངས་པ་གཞི་བཟུང་དང་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་སྤྱི་འཐུས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ག་རང་དབུ་མའི་ལམ་གཅིག་མ་གཞི་དབུ་མའི་ལམ་གཉིས་འདི་འདྲ་ག་བ་གཅིག་ལ་མི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ལ་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་འདི་ཚོགས་པ་ག་ཚོད་བཙུགས་པ་ཡིན་ན་100་བཙུགས་པ་ཡིན་ན་ཉུང་དྲགས་རེད་མ་གཞི་མང་དྲགས་ཡོད་མ་རེད། སོང་ཙང་དེ་འདྲའི་ཐོག་ལ་སྤྱི་འཐུས་རྣམ་པ་ཚོས་ཀྱི་གཞུང་འབྲེལ་གྱི་ཕྱོགས་བསྐྱོད་སྐབས་ལ་མི་མང་ལ་འགྲེལ་བཤད་ལོག་བཤད་བརྒྱབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། སོ་སོའི་གི་སྒྲིག་འཛུགས་ཀྱི་ལ་ཕན་པ་དང་གཏན་ལ་ཕབ་པའི་གི་སྲིད་བྱུས་ལ་ཕན་པའི་གི་ཨ་ནི་ཚོགས་པ་དེ་འདྲས་བཙུགས་ཀྱི་ཡོད་པ་ཡིན་ན་འདི་ལ་ཐུགས་རྗེ་ཆེ། འདི་ལ་ཕར་དགའ་བསུ་ཞུ་དགོས་ཡ་དང་འདི་ལ་ངོས་ལེན་ཞུ་དགོས་ཡ་རེད་ཤི། རེད་མ་གཞི་འདི་ལ་མི་མང་ལ་མགོ་སྐོར་བཏང་ནས་དེ་འདྲའི་ཚོགས་པ་བཙུགས་ནས་ནི་མི་མང་ལ་ཚོགས་པ་འདི་ཚོ་བཙུགས་པ་ཅིག་འགྲིག་གི་མ་འདི་ནང་ལོགས་ལ་མགོ་སྐོར་བཏང་གི་ཡོད་རེད་ལ་དེ་འདྲའི་གི་འགྲེལ་བཤད་ལོག་བཤད་བརྒྱབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཨིང་ལན་ལ་སྤྱི་འཐུས་རྣམ་པ་ཚོས་ཀྱི་ཡང་གཞུང་འབྲེལ་གྱི་ཕྱོགས་བསྐྱོད་སྐབས་ལ་མི་མང་ལ་འགྲེལ་བཤད་ཅིག་རྒྱག་གནང་གི་འདུག་བ། འགྲེལ་བཤད་ལོག་བཤད་ཅིག་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཨ་ནི་རྩད་ཏིས་ཏིས་རྒྱབ་ཀྱི་ཡོད་རེད། དེ་རྩ་དོན་རང་ཆེད་དུ་རྩད་རྒྱབ་ཀྱི་ཡོད་རེད་གསུང་གི་འདུག་བ། ང་ཚོའི་མི་མང་ཚོས་ཀྱི་ལྟ་ཡོང་དུས་ཀ་ནི་རྣམ་པ་ཚོས་ཀྱི་རྩ་དོན་དང་བོད་སྤྱི་པ་ལ་ཕན་པ། ཨ་ནི་ཕ་གི་གཞིས་ལུས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད། ཨ་ནི་ད་ལྟ་ང་ཚོའི་གི་བདེ་སྡུག་དང་དེ་འདྲས་ཀྱི་ཐོག་ལ་རྩད་རྒྱབ་པ་དེ་འདྲས་ནི་དཀོན་པོ་རེད། ཉི་མ་ནང་གི་སྐར་མ་སོ་སོ་སོའི་གི་མ་ཉེས་ཁ་གཡོག་དང་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་བརྗོད་དེ་འདྲའི་ཐོག་ལ་རྣམ་པ་ཚོས་ཀྱི་རྩད་བརྒྱབ་པ་དེ་འདྲའི་མཐོང་གི་འདུག་མ་གཞི་ཁྱེད་རྣམ་པ་ཚོས་ཀྱི་རྩད་དེ་བོད་སྤྱི་པའི་གི་རྩ་དོན་དང་དེ་འདྲའི་ཐོག་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་གོ་སྐབས་བཞེས་བྱས་ནས་རྩད་བརྒྱབ་པ་དང་ཡག་ག་དེ་ཡག་བཏང་ཡ་བཅའ་ཁྲིམས་ཡག་ག་དེ་ཡག་བཏང་ཡ་དང་བཅའ་ཁྲིམས་ཕན་ཐོགས་མེད་པ་དེ་མར་བཏང་ཡ་དེ་འདྲའི་བྱེད་ཀྱི་ཁྱེད་རྣམ་པ་ཚོས་ཀྱི་འདི་ཐོག་ལ་རྩད་བརྒྱབ་པ་དེ་འདྲའི་རྩ་བ་ཉིད་ནས་མི་འདུག་སོ་སོ་སོའི་གི་རང་དོན་སྒྲུབ་ཡ་དང་སོ་སོ་སོའི་གི་མ་ཉེས་ཁ་གཡོག་གཙང་མ་བཟོ་ཡ། བོད་སྤྱི་པའི་གི་སྒྲིག་འཛུགས་འདི་ལ་གནོད་ཡ་དང་དེ་འདྲའི་ཆེད་དུ་རྣམ་པ་ཚོས་ཀྱི་རྩད་དེ་ཚ་ཚ་འུར་འུར་ངང་ནས་རྒྱབ་ཀྱི་འདུག་བ། འོ་དེ་འདྲའི་ཅིག་ང་ཚོས་ཀྱི་མཐོང་འདོད་དེ་རྩ་བ་ནས་མེད། མི་མང་དཀྱིལ་ལ་མར་ཡོང་དུས་ཀ་ནས་རྣམ་པ་ཚོས་ཀྱི་མི་མང་ལ་ང་ཚོས་རྩད་རྒྱབ་ཀྱི་ཡོད་རེད། འདི་བྱས་ནས་ང་ཚོས་འཆམ་པོ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་དེ་མི་མང་ཁ་ཤས་ཅིག་གིས་འདི་ཉན་དུས་ཀ་ནས་ཡག་པོ་འདྲ་ཅིག་མཐོང་གི་ཡོད་རེད་དེ། འོན་ཀྱང་ལོ་རྒྱུས་ནང་ལ་ལྷག་ཡོད་རེད། སྤྱི་པའི་གི་སྡིངས་ཆའི་སྒང་ལ་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོས་རྩད་ག་རེ་བྱས་ནས་རྒྱབ་ཀྱི་འདུག་སུའི་ཆེད་དུ་རྒྱབ་ཀྱི་འདུག་སྤྱི་པ་ལ་ཕན་པའི་གི་རྣམ་པ་ཚོས་45་ནང་ནས་ཨ་ནི་ལོ་5་ཡི་རིང་ག་ལ་སོ་སོ་སོའི་གི་ཕྱག་ལས་ག་རེ་གནང་གི་ཡོད་མེད། སྤྱི་པ་ལ་ཕན་པ་དང་བོད་མིའི་སྒྲིག་འཛུགས་འདི་ཡང་སྲུང་སྐྱོབ་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞི་བཟུང་གིས་ཁྱེད་རང་ཚོ་གི་ཕྱག་ལས་ག་ཚོད་གནང་གི་ཡོད་མེད་དེ་ལོ་5་གི་ནང་ལོགས་ལ་སོ་སོ་སོའི་གི་ཨ་ནི་ལོ་རྒྱུས་ནང་ལ་ལྷག་གི་རེད་བ། སོང་ཙང་དེ་འདྲའི་བྱས་ནས་སོ་སོ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་མི་མང་ལ་འགྲེལ་བཤད་ལོག་བཤད་རྒྱབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ལྟའི་ཆར་ལ་ད་ལྟ་དེ་གོང་དུ་ཚོགས་གཙོ་ལགས་ཀྱིས་གསུངས་པ་གཞི་བཟུང་རེད། བོད་མིའི་སྒྲིག་འཛུགས་ནས་འགྲོ་གྲོན་བཏང་བྱས་ནས་རྣམ་པ་ཚོ་ལ་ཕྱི་རྒྱལ་ལ་ཕེབས་ཡས་ཀྱི་གོ་སྐབས་ག་ཚོད་ཅིག་རག་གི་འདུག་དེ་ཚོ་ཆ་ཚང་སྤྱི་པ་ལ་ཕན་པ་ཆིག་སྒྲིལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་དབུ་འོག་དཔུང་འདེགས་ཞུ་ཡ། བོད་མིའི་སྒྲིག་འཛུགས་འདི་ལ་ཡང་དབུ་འོག་དཔུང་འདེགས་ཞུ་ཡ། བོད་སྤྱི་པའི་རྩ་དོན་ཆེད་དུ་སྒྲུབ་ཡ་ཡིན་ན་རྣམ་པ་ཚོས་ཕེབས་ན་འགྲིག་གི་ཡོད་རེད། མ་གཞི་དེ་མིན་རྣམ་པ་ཚོས་ཀྱི་སོ་སོ་སོའི་གི་གཞུང་འབྲེལ་གྱི་ཕྱོགས་བསྐྱོད་དེ་སྒྲུབ་པ་དང་ཨ་ནི་ཡང་མ་སྤྲོ་འཆམ་དང་པར་དེ་ཚོ་ཡང་མ་ཅིག་གི་རྒྱབ་ནས་བཏང་གནང་གི་འདུག་བ། དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་སྐོར་རྒྱབ་ཡ་དང་སྔོ་རྒྱབ་ཡ་མ་གཞི་ཨ་ནི་རྩ་བ་ཉིད་ནས་ཕན་ཐོགས་ཡ་མི་འདུག་ལབ་ནས་འོ་དེ་འདྲས་ཅིག་ཨ་ནི་ཞུ་ཡ་བྱུང་སོང་། ཨ་ནི་དེ་ནས་ད་མཐའ་མ་དེ་ལ་ཚོགས་གཙོ་ལགས་འདུག་བྱས་ནས་ཨ་ནི་ད་རིང་གི་ཐད་གཏོང་འདི་ཨ་ནི་མཇུག་སྡོམ་ཅིག་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མང་ཚོགས་ཚང་མ་ལོ་ལ་ད་ད་རིང་ཚོར་བ་རྣོན་པོའི་སྒང་ནས་སྐད་ཆ་དེ་ཚོ་གོ་རིམ་འགྲིག་པོ་ཡག་པོ་ཅིག་གི་བྱུང་མ་སོང་སྟེ། ད་ལྟའི་གི་སུད་སི་གི་གནད་དོན་འདི་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་ང་རང་ནང་ལོགས་ནས་ཅིག་ཐོན་ཡོང་གི་ཡོད་ན་འདི་ལ་ང་ཚོ་ཚང་མས་ཀྱི་གདོང་ལེན་བྱེད་དགོས། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་རྣམས་ཚོས་ཀྱི་དེ་འདྲའི་ཅིག་གི་སྒུར་བསྡད་པ་ཡིན་ན་ཏག་ཏག་ཅིག་འགྲིག་གི་མི་འདུག་བ། དེ་འདྲ་བྱས་ནས་ད་རིང་ཚོར་བ་རྣོན་པོ་འདྲ་བོ་ཅིག་ཆགས་སོང་། གོ་རིམ་འགྲིག་པོ་དང་སྐད་ཆ་དེ་ཚོ་གོ་འགྲིག་པོ་མེད་པ་ཡིན་ན་གསན་ཡ་ལ་ཨ་ནི་དགོངས་སེལ་ཞུ་ཡ་ཡིན། ནི་འདི་ནས་མཐའ་མཇུག་དེ་ཚོགས་གཙོ་ལགས་འདུག་ཅིག་མཇུག་སྡོམ་ཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། རེད། བསྟན་ལགས་ཐུགས་རྗེ་གནང་། ད་ལྟ་བསྟན་ལགས་ཀྱི་བཀའ་མོལ་དང་འཕྲོས་བྱས་ད་ལྟ་ང་ཚོ་གི་སུད་སི་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་མི་དེ་གི་སྐད་ཆ་བཤད་བཞག་རྒྱུ་འདི་ད་ཕལ་ཆེར་དེ་འདྲ་ཅིག་ཡིན། ཞིབ་ཕྲ་དེ་མི་མང་ཚོས་ཀྱི་བརྙན་ཐུང་གཟིགས་ཡོད་རེད། འདི་སྒང་ཐུགས་སྣང་གནང་དགོས་ཅེས། ཅིག་ད་རིང་བརྒྱུད་ལམ་འདི་གི་ཐོག་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཚོ་ལ་འབོད་སྐུལ་ཞུ་ཡས་ཆེད་ལ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དེ་འདྲས་ང་ཚོ་བོད་པའི་ནང་ལོགས་ནས་ཞུས་ཡོང་གི་ཡོད་པ་ཡིན་ན་དེ་གོ་མ་སོང་མདོག་མདོག་དང་དེ་འདྲས་ཅིག་ནས་བཞག་བཞག་པ་ཡིན་ན། སང་ཉིན་གནངས་ཉིན་ཧབ་སོ་མ་བསྡུ་བའི་གནས་སྟངས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་ནང་ལོགས་ལ་ད་དངོས་གནས་མངོན་སུམ་འཛེམ་མེད་ཀྱི་གདོང་པ་བསྟན། ད་འདི་འཕྲལ་དུ་མང་རུ་མང་རུ་མང་རུ་ཅིག་ངན་པ་ལངས་ཤོར་བྱས་བྱས་དེ་འདྲས་ཡོང་ཡས་གནས་སྟངས་མ་ཆགས་མ་སྲིད་པ་དེ་འདྲས་མ་རེད་ཤག་དེ་འདྲ་ཡིན་དེ་དུས་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་རེད། ད་གཞན་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་སྐབས་དང་དུས་ལ་དེ་གི་ཐོག་ལ་ལན་འདེབས་གསལ་བཤད་དང་ཨ་ནི་བདེ་སྲུང་གི་ཐོག་ནས་དེ་ཚོའི་གི་ཐོག་ལ་གདོང་ལེན་གནང་ཡ་གི་གནང་གི་རེད་བསམ་གི་འདུག་དེ་རེ་བ་ཡོད། འོ་དེ་འདྲ་ཡིན་དུས་སུད་སི་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ག་རང་མཇུག་བསྡུ་གི་ཡིན། ད་དེ་རིང་རྣམ་པ་ཚོས་ཀྱི་ཐད་གཏོང་འདི་ང་ཚོ་འགྲོ་བའི་ཞོར་ལ་རྣམ་པ་ཚོ་ལ་ཞུ་ཡ་ལ། ང་ཚོ་གཞི་རིམ་མི་མང་འདི་2022ཀྱི་སྤྱི་ཟླ་10པ་ཚེས་ཅིང་ད་འདི་གི་ཡ་ཚ་མ་ཚེ་རེད། ཟླ་བ་འདི་ཏག་ཏག་ངས་དྲན་གི་མི་འདུག་དེ་འདྲ་བྱས་ནས་2022ནས་འགོ་བཙུགས་ཡོད་རེད། དེ་ནས་སྐབས་དང་པོའི་རྒྱུན་ལས། སྐབས་གཉིས་པའི་རྒྱུན་ལས། སྐབས་གསུམ་པའི་རྒྱུན་ལས་དེ་ད་གཉིས་པ་འཁྱུར་བྱས། ད་ལོ་སྤྱི་ཟླ་11གི་ཟླ་མཇུག་ནས་བྱས་ན་ང་ཚོ་སྐབས་གཉིས་པའི་གི་རྒྱུན་ལས་དེ་འཁྱུར་རེད། དེ་འདྲ་ཡིན་དུས་ང་ཚོའི་ཚོགས་གཙོ་བསྟན་ཡ་ལགས་ད་འཁྱུར་བྱས་ད་ལྟ་ཚོགས་གཙོ་ཟུར་པ་ཆགས་བསྡད་ཡོད་རེད། ང་ཚོ་གཞི་རིམ་མི་མང་གི་ཚོགས་པ་ཨ་མའི་གི་ནང་ལོགས་ནས་ད་འོས་བསྡུ་བྱས་བྱས། ད་རིང་སྐབས་གསུམ་པའི་གི་རྒྱུན་ལས་བདམས་ནས་ད་ང་དེ་སྐབས་གསུམ་པའི་གི་ཚོགས་གཙོ་བྱས། ད་ལྟ་བལ་ཡུལ་ལ་བཞུགས་མཁན་རྒན་ཚེ་རིང་ཚེ་བརྟན་ལགས་ཚོགས་གཞོན། འདི་གི་གསལ་བསྒྲགས་དེ་ད་ང་ཚོ་དེ་གཞི་རིམ་མི་མང་དྲ་རྒྱ་སྒང་ལ་ཡོད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་གསལ་བསྒྲགས་ཚང་མ་ཞུས་ཟིན་པ་ཡིན། དེ་འདྲ་ཡིན་དེ་དུས་ད་རིང་དེ་གཞི་རིམ་མི་མང་སྐབས་གསུམ་པའི་གི་ཚོགས་གཙོ་གསར་པ་དང་རྒྱུན་ལས་ཚང་མ་ལོག་གི་ཨ་ནི་ཚབ་ཞུས་ཏེ། ད་ལྟ་བར་དུ་གཞི་རིམ་མི་མང་གིས་ད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཆབ་སྲིད་དེ་འདྲ་ག་ག་ཡོད་མ་རེད། མི་མང་ཚང་མ་ལོག་སོ་སོ་སྒེར་གྱི་བློས་བཏང་བྱས་བྱས། དངོས་གནས་སྒྲིག་འཛུགས་འདི་འཐོར་ཞིག་འགྲོ་ན་འགྲིག་གི་མི་འདུག་དམངས་གཙོ་ཀ་བ་གསུམ་ལྡན་དགོས་ཡས་དེ་རྒྱལ་བ་རིན་པོ་ཆེ་སྐུ་ལས་སྐྱོན་བཙུགས་བཞག་ཡོད་རེད། དེ་གསུམ་ལྡན་དགོས་ཡས་གལ་ཆེན་པོ་ཆགས་ཀྱི་འདུག་འཇིགས་མྱོང་སྟངས་འཛིན་ཅིག་ཡོང་དགོས་ཀྱི་འདུག་དམངས་གཙོའི་གི་སྒྲིག་འཛུགས་ཤིག་རེད། དེ་འདྲ་ཡིན་དེ་དུས་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་སྐབས་16པའི་གི་གཏོར་ནས་ད་སླར་གསོ་བྱེད་ཐུབ་ཀྱི་ཡོད་མ་རེད། དངོས་གནས་ཅིག་བཅའ་ཁྲིམས་དགོངས་དོན་གྱི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་ཆ་རྐྱེན་འདི་ཅིག་ཕར་འགྱངས་གནང་དགོས་སྐོར་འདི་འདི་འགྲོ་ཐུབ་ཀྱི་ཡོད་མ་རེད། རྩ་བ་ཉིད་དེ་འདྲ་ཡིན་དེ་དུས་ཨ་ན་ང་ཚོ་མཐུད་མཐུད་མཐུད་ལ་ད་སྐབས་དང་པོ་གཉིས་པ་གསུམ་པ་བྱས་ཨ་ན་རྡ་རམ་ས་ལ་ལ་ཡར་བཅར་དགོས་པའི་གནས་སྟངས་བྱུང་རེད། འདི་ཚང་མ་ལོ་མི་མང་གི་དངོས་གནས་དྲང་གནས་ཕྱོགས་མཐའ་ཁག་ནས། སོ་སོ་གི་སྒེར་བློས་བཏང་བྱས་ནང་གི་སྤུ་གུ་བུ་ཕྲུག་བཞག་བྱས་ང་ཚོ་ཡུ་རོབ་དང་ཨ་རི་ལ་ཡིན་པ་ན་གནམ་གྲུ་ནང་ཆུ་ཚོད་མང་པོ་ཕར་ཕྱིན་བྱས་ཆེད་མངགས་དེ་བོད་མི་སྒྲིག་འཛུགས་ཡོད་བསྡད་པ་དེ་ང་ཚོ་ངོ་རྒོལ་རྒྱག་ག་དང་གཏོར་ག་ཕྱིན་མ་རེད་པ། དེ་མ་སྐབས་16པ་གི་གཏོར་བཞག་རྒྱུ་དང་མུ་མཐུད་ནས་སྐབས་17པའི་གི་འདི་ཡར་སླར་གསོ་བྱེད་མ་བཅུག་དུས་ཨ་ན་ང་ཚོ་དམངས་གཙོའི་ནང་ལོགས་ལ་མི་མང་གི་འགན་འཁྱེར་ནས་ད་ཐང་ལ་ཐོན་རོགས་ཨ། དེ་འདྲས་ཀྱི་ཐོག་ནས་ད་ད་རིང་འདི་ཁ་སང་ཕྱི་ཟླ་9པའི་གི་ནང་ལོགས་ལ་ང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་རྩ་བའི་ཆ་ནས་གཞི་རིམ་མི་མང་གི་ཐོག་ནས་ཅིག་དོན་ཚན་བཞི་ཙམ་ཅིག་གི་ཞུ་གཏུག་གི་སྙན་ཞུ་ཡོད་རེད། ཡིན་པ་ཡིན་ནའི་ད་ཁ་ཚ་དགོས་གཏུགས་ཀྱི་ཁྲིམས་ཁང་དེ་སླར་གསོ་དགོས་ཀྱི་ཡོད་པ་ཞིག་ཁྲིམས་དཔོན་རྣམ་པ་གསུམ་ད་རིང་སྤྱི་ཟླ་3པ་ནང་གནང་གི་ཡོད་ན་རེད། སྤྱི་ཟླ་9པ་ལ་གནང་གི་ཡོད་ན་རེད། དམིགས་བསལ་གྱི་ཚོགས་འདུ་གྲོས་ཚོགས་ཚུགས་ནས་བསྐོ་བཞག་གནང་གི་ཡོད་ན་རེད། གང་ལྟར་ཁྲིམས་ཁང་ཚོ་ཁྲིམས་དཔོན་རྣམ་པ་ཚོ་ཕེབས་ཐུབ་པའི་གི་ལམ་ཁ་དེ་ད་ད་རེས་ང་ཚོ་ཡ་གི་ཞུ་གཏུག་བྱེད་བྱས་མི་མང་རང་གི་དཀའ་ལས་བརྒྱབ་བྱས། གནས་སྟངས་ག་འདྲས་ཅིག་ཕྱིན་སོང་། བརྒྱུད་རིམ་ག་འདྲས་ཅིག་ཕྱིན་སོང་། མི་མང་ཡ་གི་ག་འདྲས་ཅིག་ནས་འཛོམས་སོང་རེད་བ། ཞུ་གཏུག་ག་འདྲས་ཅིག་ནས་བྱས་ཡོད་རེད། ས་གནས་རྒྱ་གར་ཉེན་རྟོག་པ་གིས་དོ་སྣང་ག་ཚོད་ཅིག་གནང་སོང་། གསར་འགྱུར་བརྒྱུད་ལམ་གྱིས་ཐུགས་སྣང་ག་ཚོད་ཅིག་གནང་ཡོད་རེད། རྒྱ་གར་དབུས་གཞུང་གི་གསང་བ་ལས་ཁུངས་ཀྱི་ཐོག་ནས་མི་མང་གི་ལས་འགུལ་འདི་ལ་ཨ་ནི་བདེ་འཇགས་དང་འབྲེལ་བའི་ཐོག་ནས་རེད། མི་མང་གི་རེ་འདུན་བཏོན་བཞག་རྒྱུ་དེ་ཚོ་དངོས་ཡོད་གནས་ཚུལ་ཡིན་པ་གི་ཐོག་ནས་རྒྱབ་སྐྱོར་ག་ཚོད་ཅིག་གནང་ཡོད་རེད། རྒྱ་གར་གཞུང་གི་གསང་བ་ལས་ཁུངས་ཀྱི་མི་སྣ་དེ་འདྲས་སྤྱི་འཐུས་ལྷན་ཚོགས་ལ་ཡར་ཚོགས་གཙོ་ཚོགས་གཞོན་མཇལ་ཁ་བཅར་གྱི་ཡིན། མི་མང་གིས་མ་གིར་སྐད་བརྒྱབ་བསྡད་ཡས་དེ། འབོད་སྐུལ་ཞུས་བསྡད་ཡས་དེ་ལ་ཁྱེད་ཚོ་མ་གིར་ཉེན་ཁ་མར་ཕེབས་དགོས་ཀྱི་འདུག་གནད་དོན་དེ་ཚོ་ཚང་མ་ལོ། བྱས་བྱས་རྒྱ་གར་གསང་བ་ལས་ཁུངས་ཀྱི་ཡར་དངོས་གནས་འབྲེལ་ཡོད་ཀྱི་ལས་བྱེད་དེ་འདྲས་ཡར་ཞུ་ག་ལ་བཅར་ག་ལ་ཡར་ཕེབས་དགོས་ཡས་གནས་སྟངས་དེ་འདྲ་བྱུང་སོང་བ། གནས་སྟངས་དེ་འདྲ་གི་ཐོག་ནས་རེད། ང་ཚོ་ཡ་གི་མི་མང་འཛོམས་བྱས་ཕྱི་ཟླ་9པའི་ནང་ལོགས་ལ་ལས་རིམ་བང་བསྒྲིགས་བཞག་ཡོད་རེད། རེད་བ། འཆར་གཞི་དང་པོ་གཉིས་པ་གསུམ་པ་ཟེར་ལབ་ནས་བཞག་བཞག་ཡོད་རེད། དངོས་གནས་དྲང་གནས་མི་མང་མང་པོ་ཅིག་གིས་དངོས་གནས་མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ཟེར་ལབ་ནས་དེ་འདྲས་ཀྱི་བློས་བཏང་གནང་མཁན་བྱུང་ཡོད་རེད། ང་ཚོ་ད་ལས་རིམ་ཚང་མ་བང་བསྒྲིགས་ནས་བཞག་བཞག་ཡོད་རེད། སྐྱབས་མགོན་རིན་པོ་ཆེར་མཚན་བཀོད་སྙན་ཞུ་ཕུལ་ཡས་ཡན་ཆད་ནས་གནས་སྟངས་དེ་འདྲས་བྱེད་དགོས་པ་ནས་ད་ཡ་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ད་རེས་ང་ཚོས་ཀྱི་ཁྲིམས་ཞིབ་པ་གི་ཕེབས་ཡས་ཀྱི་འོས་ཆོས་ཀྱི་ཆ་རྐྱེན་དེ་ད། ང་ཚོ་ལམ་ཁ་དེ་སངས་ཐུབ་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་འབྱུང་འགྱུར་ད་སྤྱི་འཐུས་ལྷན་ཚོགས་ཀྱི་གནང་ཡ་ལྷག་བསྡད་ཡོད་རེད། དེ་ང་ཚོ་མི་མང་གིས་དོ་སྣང་བྱེད་བསྡད་ཀྱི་རེད། ཁྲིམས་དཔོན་བསྐོ་བཞག་ག་འདྲས་གནང་གི་འདུག་རེད་བ། ཨ་ནི་ཁྲིམས་ཡིག་མང་པོ་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་ཚང་མ་ལོ། དངོས་གནས་དྲང་གནས་སྐུ་དབང་དང་ལྡན་པའི་ཐོག་ནས་ཁྲིམས་ཡིག་མང་པོ་ཅིག་འགྱུར་བ་གཏང་དགོས། དེ་ཚོའི་ཐོག་ལ་ང་ཚོ་མུ་མཐུད་བྱས་འབོད་སྐུལ་རབ་དང་རིམ་པ་ཞུ་ཡས་ཀྱི་འཆར་གཞི་ཡོད། ད་ག་ནང་བཞིན་གྱི་ད་མང་ཚོགས་ཀྱི་ནང་ལོགས་ནས་ཧ་ལམ་ང་ཚོའི་དབྱིན་ཇི་ནང་ལ་རེ་ཕ་རེན་ཌམ་ཞུ་གི་རེད་བ། མང་མོས་ཀྱི་འོས་བསྡུ་ཅིག་ འོས་བསྡུ་ལྷན་ཁང་གནང་གི་ཡོད་ན་རེད། དངོས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་དང་བླངས་ཀྱི་ཐོག་ནས་གནང་གི་ཡོད་ན་རེད། མི་མང་གི་ནང་ལོགས་ནས་མང་མོས་འོས་བསྡུ་ཅིག་བྱས་པ་ཡིན་ན་ད་བརྒྱ་ཆ་99་གིས་ད་ལྟའི་ཆོས་བརྒྱུད་སྤྱི་འཐུས་མི་དགོས་དགོས་ཀྱི་མི་འདུག་འདི་ཕན་པ་ལ་གནོད་ཆེ་ཆགས་ཀྱི་འདུག་ལབ་འདི་དངོས་གནས་དྲང་གནས་ཚད་མཐོ་པོ་ཅིག་སླེབས་ཡ་ཡིན་པ་འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུས་ན་མ་འགྲིག་ཡ་མི་འདུག་གལ་སྲིད་མང་མོས་འོས་བསྡུ་ཅིག་གནང་བ་ཡིན་ན། དེ་འདྲ་ཡིན་དེ་དུས་ད་ད་ལྟའི་དུས་ཚོད་ལ་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས། འདི་མི་མང་གི་ནང་ལོགས་ལ་དངོས་གནས་ཅིག་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་མ་འོངས་པ་སྤྱི་ཟླ་3་པ་དང་9་པ་སྐབས་18་ཀྱི་སྤྱི་འཐུས་ཕེབས་སོང་ན་འདིའི་གི་ཐོག་ལ་ད་དགོངས་པ་བཞེས་དགོས་ཡ་ཅིག་ད་ལྟའི་གི་སྤྱི་འཐུས་སྒྲོམ་གཞི་འདི་དེ་སྔ་90་གོ་གྲངས་ཀྱི་ནང་ལོགས་ལ་བཅའ་ཁྲིམས་བཟོས་བྱས་གཏན་འབེབས་གནང་བཞག་རྒྱུ་ཞིག་རེད། ད་དུས་དང་འཚམ་པའི་ཐོག་ནས་ང་ཚོ་སྤྱི་ཚོགས་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད་བ། རྒྱ་བལ་འབྲུག་གསུམ་གྱི་ནང་ལོགས་མི་མང་བརྒྱ་ཆ་ག་ཚོད་ཚུད་ཡོད་རེད། ཡུ་རོབ་དང་ཨ་རིའི་ནང་བརྒྱ་ཆ་ག་ཚོད་ཚུད་ཡོད་རེད། འདིའི་གི་གནས་བབ་ལ་དཔག་པའི་གི་ད་ག་འདྲ་སྤྱི་འཐུས་ཀྱི་གྲུབ་ཆ་གི་ཐོག་ལ་གྲངས་ཀ་གི་ཐོག་ལ་འོས་བླུག་ཕྱོགས་ཀྱི་ཐོག་ལ་འོས་ཀྱི་ཐོབ་ཐང་འདྲ་མཉམ་འདི་ཚོའི་གི་ཐོག་ལ་ད་བཅའ་ཁྲིམས་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་སྐབས་དང་དུས་ལ་དགོས་ངེས་ཅན་གྱི་བསྐྱར་བཅོས་དེ་འདྲས་ད་གནང་དགོས་པ་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་འགན་གཙོ་བོ་དེ་འདི་རེད་བ། ད་བོད་དོན་ཞུ་གཏུག་ལས་འགུལ་དེ་ཚོ་གནང་མ་ཐུབ་ན་ངས་དེ་གལ་ཆེན་པོ་ག་ཡེ་མཐོང་གི་མེད། དེ་འཛིན་སྐྱོང་བཀའ་ཤག་གནང་མཁན་ཡོད་རེད་བ། འདི་ལས་གལ་ཆེ་དེ་སྐབས་དང་དུས་ལ་ད་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲས་ལ་གཟིགས་བྱས་བཅའ་ཁྲིམས་ནང་ལོགས་ལ་ད་སྣོན་འཕྲི་སྤོར་གཅོག་ག་རེ་གནང་དགོས་ཀྱི་འདུག་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་དེ་དགོངས་པ་བཞེས་ཡས་ཀྱི་དུས་ལ་བབས་བསྡད་འདུག་ད་དེ་མ་ཕེབས་པ་ཡིན་ན་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡས་རེད་ཤག་བོད་དོན་བདེན་མཐའ་གསལ་ཡས་དང་དངོས་གནས་ཆོལ་ཁ་གསུམ་ཆིག་སྒྲིལ་ལབ་མཁན་དེ་ཚོ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ད་ལྟའི་གི་སྐབས་16་གི་སྒྲོམ་གཞི་འདི་དང་ང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་བཅའ་ཁྲིམས་ལ་འགྱུར་བ་ཞིག་བཏང་ནས་འོས་བསྡུ་གི་བཅའ་ཁྲིམས་ལ་འགྱུར་བ་ཞིག་མ་བཏང་བ་ཡིན་ན། དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ་རེད་ཤག་འདི་ང་ཚོ་བོད་པ་ཚང་མ་ལོག་ལ་དངོས་གནས་དྲང་གནས་མ་འོངས་པ་ལ་ནག་པོ་ནག་རྐྱང་ཆགས་ཡ་ཞིག་ང་ཚོའི་མི་རབས་འདི་ལ་ནག་པོ་ཆགས་ཡ་གི་གནས་སྟངས་ཅིག་ཁ་ཕྱོགས་གང་འགྲོ་ཡ་ཡིན་པ་དེ་ཐག་ཆོད་ནས་ངས་ཞུས་པ་ཡིན་ན་མ་འགྲིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དེ་དུས་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ཀྱི་ཐོག་ལ་རེད་བ། ད་དངོས་གནས་དྲང་གནས་བསྟན་བདག་བླ་ཆེན་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་བྱས་ཨ་ནི་བཀའ་མོལ་གནང་དགོས་ཡིན་ནའི་ངས་ཀྱི་དངོས་གནས་དྲང་གནས་དེ་གསོལ་འདེབས་ཞུ་ཡས་ཡིན། དུས་ལ་བབས་བསྡད་འདུག་ཨ། དངོས་གནས་དྲང་གནས་ཀྱི་2001་གི་བར་དུ་སྐྱབས་མགོན་རིན་པོ་ཆེ་ཕྱེད་བགྲེས་ཡོལ་གནང་རེད། བཀའ་བློན་ཁྲི་པ་མི་མང་གིས་བདམས་རེད། 2011་ནས་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཆབ་སྲིད་སྐུ་དབང་ཆ་ཚང་ཅིག་འཛམ་བུ་གླིང་གི་དུས་དང་འཚམས་པའི་ཐོག་ནས་འགྱུར་བ་བཏང་གནང་བྱས། མ་སྐུལ་དང་བླངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་རང་གི་ཆབ་སྲིད་སྐུ་དབང་ཆ་ཚང་བཞག་གནང་སོང་བ། འདི་མ་ཚད་པའི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཅིག་གི་ནང་ལོགས་ལ་ད་གྲྭ་པའི་གི་དངོས་གནས་དྲང་གནས་ཅིག་དགེ་འདུན་པ་ཚོས་ཀྱི་ཨ་ནི་ཆབ་སྲིད་ནང་འཛུལ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མེད་བསྡད་པ་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཕེབས་རེད། རྒྱལ་བ་རིན་པོ་ཆེ་རང་གི་དཔེ། བླ་མའི་པོ་ལི་ཊིག་སི་ལ་དེ་ཚོ་ཚང་མ་ཡག་པོ་གྱུར་ནས་མི་འདུག་ད་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་གི་དབྱེ་མཚམས་ཕྱེ་བྱས། ད་ལྟ་ང་ཚོའི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་ལྷན་ཁང་དངོས་གནས་ཕྱི་རོལ་ལྷན་ཁང་ཡོད་རེད། དེའི་གི་ཁོངས་ལ་བསྡུས་བཞག་པ་ཡིན་ནའི། དགོན་པ་གྲྭ་ཚང་ཚང་མ་ལོག་གི་ཁུངས་འདི་ཆོས་དོན་ལྷན་ཚོགས་ལ་འདི་བཙུགས་བྱས་ཡང་མིན་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་བཞག་བཞག་པ་ཡིན་ན་དེ་མ་འགྲིག་ཡ་ག་ཡེ་མི་འདུག་བ། གྲོས་ཚོགས་ནང་ལོགས་ལ་སྐུ་ཞབས་འདི་གས་དེ་ཕེབས་བྱས་དངོས་གནས་དྲང་གནས་ཡ་གི་ར་ལངས་ཆང་ལངས་གང་བྱུང་མང་བྱུང་གསུངས། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་གི་དངོས་གནས་དྲང་གནས་ཀྱི་ཅིག་སྐབས་དང་དུས་ལ་མཛད་གཙོ་རྣམ་པ་དང་གཞུང་ཞབས་ཟུར་པ་དང་མི་རབས་རྒན་པ་སྐུ་ལས་མང་པོ་བསྐྱོན་བཞག་རྒྱུ་ཚང་མ་ལ་ཟུར་ཟ་བྱས། བོད་མི་སྒྲིག་འཛུགས་ལ་མཐོང་ཆུང་དང་ཁྱད་གསོད་བྱས། དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བོད་པའི་གཏམ་དཔེ་འདུག་བ། སྒང་ནས་དམར་རམ་པི་ཨ་ནི་འོག་ནས་ག་རེ། གཏམ་དཔེ་ཞུ་བ་དེ་ངས་ཏག་ཏག་ཅིག་རྣམ་པ་ཚོ་དེ་ཞུ་ཐུབ་མ་སོང་། སྒང་ནས་སྟོད་རམ་པི་ན་འོག་ནས་དམར་རམ་པི་གི་རེད་ལབ་ཡག་གི་གཏམ་དཔེ་ཞུ་བ་འདི་ནང་བཞིན་བྱས་བྱས་ད་མི་མང་གི་ནང་ལོགས་ནས་ཨ་ནི་གང་བྱུང་མང་བྱུང་བཤད་ཡོང་ཡ། ཨ་ནི་འགན་མེད་དེ་ཀྱོག་མང་པོ་ཅིག་ལ་དཔེ་ཁོ་ར་བེད་སྤྱོད་བཏང་བྱས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ། བོད་མི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་མཁན་དང་སླར་གསོ་བྱེད་མཁན་མི་དེ་ཚོ་ཚང་མ་ལོགས་ལ་གང་བྱུང་མ་ཉེས་ཁ་གཡོག་བྱས་བྱས་འདི་དཔེ་བོད་མི་སྒྲིག་འཛུགས་སྦོ་ལུག་བཞག་རྒྱུ་དེ། ཁྲིམས་ཁང་མར་དཔེ་སྦོ་ལུག་བླུག་བཞག་རྒྱུ་གཏོར་བཞག་རྒྱུ་འདི་ལ་མི་མང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ལང་ཀ་འགྲོ་དུས་ད་འདི་ཚོ་དཔེ་ཁོ་རང་བར་ཆད་བཟོས་བྱས་འབུར་འཇོམས་བྱེད་ཡས་ཀྱི་ཨ་ནི་དེ་ཚོ་བེད་སྤྱོད་བཏང་བྱས་འདི་བྱེད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་ཧ་ཅང་གི་ཉེན་ཁ་ཆེན་པོ་རེད་ཤག་ད་ལྟའི་གི་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་འབྲེལ་བའི་ཐོག་ནས་འགྱུར་བ་གཏང་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གི་ཐོག་ལ་ད་ང་ཚོ་གཞི་རིམ་མི་མང་གི་གཙོ་བོ་དེ་དམིགས་ཡུལ་དེ་འདི་རེད། དེ་འདྲ་ཡིན་དུས་ངས་ད་རིང་འདི་གཞི་རིམ་མི་མང་སྐབས་གསུམ་པའི་གི་ད་ཚོགས་གཙོའི་གི་མིང་ཅིག་ཡོད་པའི་ཐོག་ནས་རྒྱ་ཆེ་མི་མང་ལ་གསལ་བཤད་ཞུ་ཡས་གཅིག་ལ། ང་ཚོ་གཞི་རིམ་མི་མང་གི་ཚོགས་པའི་གི་དམིགས་ཡུལ། བསྒྲུབ་བྱ་འདི་དམིགས་ཡུལ་འདི་ཆབ་སྲིད་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། སུ་བཅས་དང་ད་ལྟའི་ལས་ཐོག་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ང་ཚོ་རྒྱུན་ལས་ཀྱི་ཐག་བཅད་ལས་རིམ་བང་སྒྲིག་ལས་འགུལ་སྤེལ་བྱེད་དགོས་རེད། རེད་པ། དེ་འདྲ་ཡིན་འཆར་གཞི་བཟོས་བྱེད་དགོས་རེད་མ་གཏོགས་ཅིག་ང་ཚོ་དེ་ཆབ་སྲིད་པ་དང་འབྲེལ་བ་ག་ག་ཡོད་མ་རེད། རྩ་བའི་ཆ་ནས་ང་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟའི་གི་ལས་ཐོག་སྲིད་སྐྱོང་ལ་2016་ལ་རྒྱབ་སྐྱོར་ཞུས་རེད། 2021་ལ་རྒྱབ་སྐྱོར་ཞུས་རེད། དེ་འོས་བསྡུའི་བརྒྱུད་རིམ་དང་ལས་རིམ་གྱི་སྐབས་ལ། འགྲོ་བ་མིའི་གི་ཐོབ་ཐང་རེད་བ། གཞི་རྩའི་མི་གཅིག་གི་ཐོབ་ཐང་རེད་བ་དེ། འདིའི་མི་ཚེ་གང་ཚང་འདི་སྲིད་སྐྱོང་ལས་ཐོག་དང་འབྲེལ་བ་བཏགས་བྱས་འགྲེལ་བཤད་ལོག་བཤད་བརྒྱབ་བསྡད་པ་ན་དེ་དངོས་གནས་དྲང་གནས་ཀྱི་དོན་དག་གི་ཐོག་ནས་དེ་ཏག་ཏག་བསྡད་ཀྱི་མ་རེད་གྱུར་ནས། དེ་འདྲ་ཡིན་དུས་གཞི་རིམ་མི་མང་གི་དམིགས་ཡུལ་གཙོ་བོ་དེ་ད་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དེ་རིང་ནང་བཞིན་བྱས་སྐབས་དང་དུས་ལ་མཚན་སྨད་ཞུ་མཁན་དེ་འདྲ་ཚབས་ཆེན་དེ་འདྲ་དོན་སླེབས་པ་ཡིན་ན་འདི་ཚོ་ལ་གདོང་ལེན་བྱེད་ཡ་ཅིག་འདི་གི་ཐོག་ནས་བོད་མི་སྒྲིག་འཛུགས་ལ་ད་ལྟ་ང་ཚོ་ནང་ལོགས་ནས་དེ་མི་མང་བདམས་པའི་སྤྱི་འཐུས་ནས་ད་ཡིན་ནའི་གཏོར་ནས་གང་བྱུང་མང་བྱུང་བྱེད་ཡོང་གི་ཡོད་པ་ན་འདི་གདོང་ལེན་བྱེད་མཁན་གྱི་ད་མི་མང་གི་དང་བླངས་ཀྱི་ད་གང་ལྟར་ཞབས་ཞུ་བྱེད་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་ཆབ་སྲིད་དང་འབྲེལ་བ་གྱུར་ནས་ཡོད་མ་རེད། ངས་ཁ་སང་ང་རང་ཚོའི་གི་ཚོགས་པའི་ནང་ལོགས་ལ་མི་མང་ཚོ་ལ་གསལ་པོ་ཞུ་རྒྱུ་བྱུང་། མ་འོངས་པ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་གཞི་རིམ་མི་མང་རྩ་བ་ཉིད་ནས་འདི་ལ་ཐེ་བྱུས་བྱེད་ཀྱི་མ་རེད། འདི་ན་བྱེད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། གཞི་རིམ་མི་མང་གི་ངོ་བོ་དང་དམིགས་ཡུལ་དེ་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ནས་སྲུང་སྐྱོབ་བྱེད་ཡ། ཟུར་ཟ་བྱེད་མཁན་འདི་ཡོད་པ་ཡིན་ན། འདི་ལ་ཅིག་གདོང་ལེན་བྱེད་མཁན་དང་སྒྲིག་འཛུགས་འདི་ནང་ལོགས་ལ་ང་ཚོ་དཀའ་ངལ་བཟོས་ཡོང་གཏོར་མཁན་ཡོང་གི་ཡོད་པ་ན་འདི་ལ་ང་ཚོ་གདོང་ལེན་བྱེད་མཁན་གྱི་ཚོགས་པ་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་བསྡད་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ང་ཚོ་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ལྷག་པར་དུ་ད་དངོས་གནས་དྲང་གནས་མི་མང་སྟོང་ཕྲག་མང་པོ་ཅིག་གི་ཡིད་ཆེས་དང་ག་རེ་ཞུ་དགོས་རེད། རྒྱབ་སྐྱོར་གྱི་ཐོག་ནས་ད་ཞལ་འདེབས་ག་ཚོད་གནང་ཤག་རྣམ་པ་ཚོ་མཁྱེན་གྱི་རེད་བ། རྒྱ་གར་སྒོར་མོ་140,000་མན་ཙམ་ཅིག་གི་ད་ཞལ་འདེབས་བྱུང་ཡོད་རེད་དེ། དེ་འདྲས་ཀྱི་རྒྱབ་སྐྱོར་གནང་ཡོད་རེད། དེ་འདྲས་ཡིན་དུས་ད་རེས་ངེད་ཀྱི་དེ་སྐབས་གསུམ་པའི་གི་ཨ་ནི་ཚོགས་གཙོ་དང་། རྣམ་པ་ཚོ་རྒྱབ་སྐྱོར་གནང་མཁན་དང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་རེད། ལས་འགུལ་ནང་ལ་མཉམ་ཞུགས་གནང་བྱས་རྒྱབ་སྐྱོར་གནང་མཁན་རེད། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་འདྲ་ཡིན་དུས་ང་ཚོ་གཞི་རིམ་མི་མང་གིས་འདི་ཆབ་སྲིད་དང་རྩ་བ་ཉིད་ནས་འབྲེལ་བ་མེད། ད་འགྲེལ་བཤད་ལོག་བཤད་རྒྱག་མཁན་ཅིག་རྒྱབ་བསྡད་ཀྱི་རེད། དེ་ལ་ང་ཚོས་ཀྱི་ལག་པ་འཆང་ཡ་དང་གསལ་བཤད་བྱེད་ཡ་དེ་མེད། ང་ཚོས་ཀྱི་དམིགས་ཡུལ་དང་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་མི་མང་གིས་ད་གཟིགས་བསྡད་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་དགའ་མི་དགའ་མདོག་དང་མི་སུ་དགའ་གི་ཡོད་དང་མེད་འདི་ཁྱད་པར་ག་ཡོད་མ་རེད། རེད་བ། འཆམ་མཐུན་ཡོང་གི་ག་རེ་ཞུ་སོ་སོ་སྒེར་གྱི་ཐོག་ནས་དགའ་མི་དགའ་མདོག་དང་འདི་ལ་ཁྱད་པར་ག་ཡོད་མ། སྒེར་བློས་བཏང་བྱས་བྱས་གང་ལྟར་ང་ཚོ་སྒྲིག་འཛུགས་ལ་ཕན་གྱི་ཡོད་པ་ཡིན་ན། ད་མི་མང་གི་སྐབས་དང་དུས་ལ་སྐད་རྒྱག་དགོས་ཡ་འགན་འཁྱེར་དགོས་ཡ་ཞིག་དམངས་གཙོའི་སྤྱི་ཚོགས་ནང་མི་མང་འགན་མ་འཁྱེར་ན་ད་འགན་འཁྱེར་མཁན་མི་འདུག་བ། འཛིན་སྐྱོང་བཀའ་ཤག་ནང་ག་ཡི་གནང་ཡ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་གནས་སྟངས་འདི་ནི་ངས་ཞུས་སོང་བ། རྣམ་པ་ཚོ་བློ་ཕམ་ཡ་རེད་ད། ག་ཁའི་འབྲེལ་བ་མེད་པ་ནང་བཞིན་བཞུགས་བསྡད་ཀྱི་འདུག་ག་ཁའི་ལབ་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད། བཤད་སོང་ན་ཡང་ང་སང་ཉིན་གནངས་ཉིན་རྒྱབ་སྐྱོར་བྱེད་ཀྱི་མ་རེད། ང་ཚོ་ལ་ཅིག་གི་མིང་ཆད་རག་གི་རེད། ཅིག་གི་གཞི་མེད་སྐྱོན་བརྗོད་བྱེད་ཀྱི་རེད་བསམ། དེ་འདྲའི་གི་འཛེམ་ཟོན་བྱས་ནས་སྤྱི་ཚོགས་ནང་ལ་མ་འགན་འཁྱེར་ཐུབ་མི་འདུག་བ། དེ་ཧ་ཅང་གི་བློ་ཕམ་རེད་བསམ་གྱི་འདུག་ད་ད་ལྟ་དངོས་གནས་མིང་དོན་མཚུངས་པའི་གི་དངོས་གནས་དྲང་གནས་མི་མང་གི་ནང་ལོགས་དམངས་གཙོའི་གི་ཁེ་ཕན་ལོངས་སུ་སྤྱོད་བྱས་འགན་འཁྱེར་མཁན་དེ་སྒྲིག་འཛུགས་ལ་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འཕྲད་ཡོང་དུས་འགན་འཁྱེར་མཁན་དེ་ང་ཚོ་གཞི་རིམ་མི་མང་གི་ཚོགས་པ་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེའི་གི་ཚོགས་པའི་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས། འདི་ཚོགས་པའི་གི་ཚོགས་མི་ཅིག་ཡིན་པའི་ཆ་ནས་སོ་སོ་རང་ཉིད་འདྲ་བོ་ཅིག་སྤོབས་པ་ཡོད། འདི་ལ་དངོས་གནས་དྲང་གནས་ཀྱི་རེད་བ། མི་ཚེ་གཅིག་ནང་ལོགས་ཡིན་པ་ཡིན་ནའི་ད་སྒྲིག་འཛུགས་འདི་གནས་ཡས་ཀྱི་ཆེད་དུ། སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡས་ཀྱི་ཆེད་དུ་བློས་བཏང་བྱེད་རེད་མ་གཏོགས་ཅིག་ང་ཚོ་འདི་སྲིད་སྐྱོང་ཕར་ཕྱོགས་ཚུར་ཕྱོགས་ཀྱི་འབྲེལ་བ་ཁོ་རང་ཡོད་མ་རེད། རྒྱུན་ནས་གསལ་པོ་ཞུ་དགོས། ཆོལ་ཁའི་གི་འབྲེལ་བ་ཡོད་མ་རེད། མ་འོངས་པ་ལ་ཡིན་པ་ནི་གཞི་རིམ་མི་མང་གི་ཐོག་ནས་སྲིད་སྐྱོང་འདི་ཆོལ་ཁ་ག་ནས་སླེབས་ཀྱི་ཡོད་པ་ཡིན་ན་གཞི་རིམ་ཕྱག་ལས་ཡག་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་གཞིར་བཟུང་གི་ཕྱག་ལས་གནང་མཁན་ཅིག་ཕེབས་པ་ཡིན་ན་ང་ཚོ་གཞི་རིམ་མི་མང་གི་འདི་ལ་མདོ་སྟོད་ནས་ཡིན་ནའི་རེད། མདོ་སྨད་ནས་ཡིན་ནའི་རེད། དབུས་གཙང་ནས་ཡིན་ནའི་རེད། ཁྱད་པར་རྒྱུན་ཡོད་མ་རེད། ང་ཚོས་ཀྱི་དབུ་སྐོར་སྤུན་ཟླ་ཞུ་གི་རེད། རྒྱབ་སྐྱོར་ཞུ་གི་རེད། ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ཁེ་ཕན་སྒྲུབ་མཁན་སོ་སོའི་མིང་བྱས་རང་དོན་ཁོག་ཏུ་བཅུག་བྱས་རེད་བ། དངོས་གནས་དྲང་གནས་མི་མང་མགོ་སྐོར་བཏང་སྐྱག་རྫུན་བཤད་ཧམ་པ་བཤད་བྱས་པ་ཡིན་ན་སྤྱི་ཚོགས་ནང་བརྡབ་གསིག་བཏང་། བཅའ་ཁྲིམས་རྩིས་མེད་རྡོག་རོལ་བཏང་མཁན་མི་གཅིག་གང་ཟག་ཅིག་སྲིད་སྐྱོང་ཞབས་བཀྱག་སྒང་ཕེབས་སོང་ན་འདི་ཆོལ་ཁ་ག་ནས་ཡིན་ན་ང་ཚོས་ཀྱི་ཁས་ལེན་གི་མ་རེད། ད་རྩ་བ་ཉིད་ནས་དེ་མཛུབ་གུ་བཙུགས་རྐྱང་རེད་མ་གཏོགས་བྱེད་ཀྱི་དེ་དབུས་གཙང་ཡིན་པ་ཡིན་ན་ང་ཚོ་ཁ་བཙུམ་གི་མ་རེད། མདོ་སྨད་ཡིན་ན་ཁ་བཙུམ་གི་མ་རེད། མདོ་སྟོད་ཡིན་ན་ཁ་བཙུམ་གི་མ་རེད། འདི་ད་ད་རེས་ངས་བརྒྱུད་ལམ་འདི་གི་ཐོག་ནས་མི་མང་ལ་གསལ་བོ་ཞུ་ཅིག་ཞུ་ཡ་ཡིན། འདི་གསལ་ཁ་སྟོན་གི་འདི་མ་སྟོན་པ་ན་དཀྲོག་གཏམ་གྱི་སྐད་ཆ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ཨ། དེ་འདྲའི་ཐོག་ནས་འགྲེལ་བཤད་བརྒྱབ་བྱས་ཡང་མི་མང་ཁག་ཅིག་ཐུགས་སྣང་མ་གནང་བྱས་འོ་ད་དེ་འདྲ་མེད་འགྲོ་བསམ་ནས་ལྟ་སྟངས་ལྟ་ཚུལ་དགོངས་པ་བཞེས་སྟངས་ནོར་མཁན་དེ་འདྲ་ཡོང་སྲིད་ཀྱི་རེད། འོ་དེ་འདྲ་ཅིག་གི་ཐོག་ནས་རྣམ་པ་ཚོ་འདི་དགོངས་པ་བཞེས་ཕྱོགས་འདི་མ་ནོར་བ་གནང་རོགས་གནང་། དོགས་པ་རྣམ་རྟོག་མང་པོ་ཞིག་གནང་བ་ཡིན་ན་ང་ཚོ་བྱེད་ཡ་ག་ཡི་མེད་རེད། ང་ཚོའི་གི་ཐོག་ནས་ལས་ཀ་བྱེད་པ་དེ་ལྷག་བསམ་རྣམ་དག་སོ་སོ་སྒེར་བློས་བཏང་དགོས། གཞན་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་ཚང་མ་ལོ་འགན་མ་འཁྱེར་བསྡད་བཞག་ན་འགྲིག་གི་འདུག་ལྟད་མོ་ལྟ་རན་འཇམ་ཏིང་ངེ་བསྡད་བཞག་ན་སོ་སོ་སྒེར་གྱི་ཐོག་ནས་གྱོང་རག་འགྲོ་ཡ་མི་མ་དགའ་ཆགས་ཡ་ཁ་ཁ་ཡོད་མ་རེད། ཡིན་ནའི་དེ་སེམས་ཁྲལ་བཟོ་དགོས་མ་རེད་བ། དེ་འདྲས་བཞག་བཞག་ན་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་བ། འགན་འཁྱེར་དགོས་ཀྱི་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཡིན། དེ་དང་བྱས་ཨ་ནི་ངས་དེ་རིང་ཞུ་བའི་ཞོར་ལ་མི་མང་ཚོ་ལ་ཞུ་ཡས་གཅིག་ལ་ད་ད་ལྟ་སྒང་ལ་ཡ་ཚོགས་གཙོ་ཟུར་པ་བསྟན་དབྱངས་ལགས་ཀྱིས་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་དུས་དངོས་གནས་དྲང་གནས་ཀྱི་ཅིག་མི་རབས་རྒན་པ་ཚོས་ཀྱི་ སོ་སོ་ཁྱིམ་ཚང་གཅིག་གི་ནང་ལོགས་ཡིན་པ་ཡིན་ནའི་ཁ་སང་ང་མི་ནི་སོ་ཊ་ཕ་གིར་བཅར་བའི་སྐབས་ལ་ཞུ་ཡས་བྱུང་སོང་། དངོས་གནས་དྲང་གནས་གཞོན་སྐྱེས་དེ་ཚོ་ལམ་ཁ་མ་ནོར་བ་ཅིག་ལ་ད་འགྲོ་ཐུབ་ཡ་བཟོ་དགོས་ཡས་འདི་སོ་སོ་ཁྱིམ་ཚང་ནང་ལོགས་ནས་ཕ་མ་ཚོ་ལ་འགན་ཞེ་པོ་ཅིག་འདུག་བ། དེ་བེད་ཁོ་ར་འདི་རག་ལས་ཀྱི་འདུག་ཕ་མ་ཚོ་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་བ། དེ་འདྲ་ཡིན་དེ་དུས་གཞོན་སྐྱེས་ཚོ་དེང་དུས་སློབ་སྦྱོང་ཡོད་རེད། ལོ་གཞོན་གཞོན་རེད། སོ་སོ་སྤུ་གུ་དེ་ཚོ་ལམ་ཁ་མ་ནོར་ས་ལ་བཏང་དགོས་ཡས་དེ་ཧ་ཅང་གལ་ཆེན་པོ་རེད། དེང་སང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་དཔལ་འབྱོར་འདུ་འགོད་བྱས་རེད་བ། དངུལ་བཟོས། ཨ་ནི་རྒྱ་མི་དཔོན་པོ་སླེབས་ཡོང་དུས་དེ་དུ་བ་ཅིག་གི་སྐད་འདྲ་བོ་བརྒྱབ། སྦག་སྦག་བཏང་། སེ་ཀལ་བཏང་། དེ་འདྲའི་ཕྱིན་ནས་ཕྱིན། དངོས་གནས་དྲང་གནས་ཀྱི་ཅིག་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཡ་རབས་བཟང་སྤྱོད་རེད་བ། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་ཀྱི་ལོ་རྒྱུས་མར་བཤད་ཡ། དེ་འདྲའི་གི་ཐོག་ལ་ག་གེ་རྒྱབ་ལྗོངས་ག་གེ་མེད་པ་བྱས། ཨ་ནི་ཁ་ནས་རང་བཙན་དང་ལ་ཚིག་སྐམ་པོ་ཞིག་དེ་བྱས། ང་ཚོ་ག་ཚོད་ཅིག་ཕན་ཐོགས་ཀྱི་རེད། དེ་མགོ་སྐོར་བཏང་ཡའི་ལས་ཀ་རང་རེད་འདུག་བ། འདི་ནང་ནས་བློ་ཕམ་པ་བྱས་གཞོན་སྐྱེས་མང་པོ་ཅིག་ལམ་ཁ་ནོར་བ་ཡིན་ན་ད་འདི་ང་ཚོ་ཧ་ཅང་གི་འཐུས་ཤོར་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁྱིམ་ཚང་མི་རེ་ངོ་རེ་དང་ཕ་མ་ཚོ་ཡིན་པ་ནས་རེད། དངོས་གནས་སོ་སོའི་སྤུ་གུ་བུ་ཕྲུག་གཞོན་སྐྱེས་ཚོ་ལ་ད་གང་ལྟར་ལམ་ཁ་མ་ནོར་བ་ཅིག་བསྟན་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དེ་གི་ཐོག་ལ་འགྲོ་དགོས་ཡ་དང་། དངོས་གནས་དྲང་གནས་དེ་འདྲས་ཀྱི་ཐོག་ལ་ཞིབ་འཇུག་བྱེད་དགོས་ཡ། དབུ་མའི་ལམ་གྱི་བརྒྱུད་རིམ་ཆ་ཚང་ཞིག་ཡག་པོ་ཅིག་མཁྱེན་པའི་ཐོག་ནས་རེད་བ། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་འདི་གི་ཐོག་ལ་འབད་བརྩོན་ཞུས་བྱས་རྒྱལ་སྤྱིའི་གི་ནང་ལོགས་ལ་ཆབ་སྲིད་ལས་འགུལ་སྤེལ་གྱི་ཡོད་ན་འདི་ཚོ་ཅིག་འདི་གནང་ཡ་ཅིག་ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ཅིག་བོད་མི་སྒྲིག་འཛུགས་ད་ལྟ་ཝི་ཊེག་འདུག་བ། ཝི་ཊེག་ལབ་མཁན་དེ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཁང་རེད་འདུག་བ། ད་གཞོན་སྐྱེས་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡོད་དུས་ཚོད་ཡོད་བྱེད་པ་ཡིན་ན་དུས་ཚོད་བཏང་ན་འདི་ཚོའི་སྒང་དུས་ཚོད་བཏང་དགོས་རེད་བསམ་གྱི་འདུག་ངས་འདི། ཨ་ནི་ཡིག་ཆ་གི་ཐོག་ནས་རྒྱབ་ལྗོངས་དེ་ཚོ་ཕྱི་དྲིལ་ལས་ཁུངས་ནས་ཡོད་ཟེར་ལབ་ནས་བཀའ་ཤག་གིས་གསལ་བསྒྲགས་གནང་སོང་བ། དེ་འདྲ་ཡིན་དུས་ཡིག་ཆ་ཚང་མ་ཁུངས་ལྡན་གྱི་ཡིག་ཆ་ཡོད་རེད། ཨ་ནི་འཛམ་བུ་གླིང་ལ་འགྲེལ་བཤད་རྒྱག་པ་ཡིན་ན་རྒྱབ་སྐྱོར་འཚོལ་ག་ཕྱིན་པ་ཡིན་ན་ཁོ་དོན་དག་དང་ཡིག་ཆ་དང་ཚང་མ་འདུག་བ། འདི་མ་གཏོགས་ཅིག་གི་ད་ང་ཚོ་སེམས་ཚོར་སྒང་ལ་ཕྱིན་བྱས་སྐད་འདྲ་བོ་ཅིག་རྒྱབ་ཅིག་ཞེ་པོ་ཅིག་སེམས་ཤུགས་ཆེན་པོ་ཡིན་མདོག་མདོག་བྱེད་པ་ཡིན་ན། དོན་དག་གི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་རང་བཙན་མ་འདོད་མཁན་ང་ཚོ་བོད་པ་ནང་སུ་བྱས་ཡོད་མ་རེད། འདོད་ཀྱི་ཡོད་རེད་དེ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་ག་ཚོད་ཙམ་གང་ལག་ལེན་འགྲོ་ཐུབ་ཀྱི་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཡུཀ་རེན་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ཐའེ་ཝན་ལ་དངོས་གནས་སོ་སོའི་སྲིད་བློན་སྲིད་འཛིན་གྲོས་ཚོགས་རྒྱལ་ཁབ་རང་བཙན་ཡོད་པ་གི་གནས་སྟངས་གནས་བབ་ཅིག་གི་ཐོག་ནས་བསྡད་ཡོད་རེད་དེ། ད་ལྟ་རྒྱ་ནག་གིས་དཔེ་ཁོ་ར་ཟ་ཡས་ཀྱི་འཆར་གཞི་བཏིང་བསྡད་ཀྱི་འདུག་བ། ཡུཀ་རེན་གྱི་གནས་སྟངས་འདི་ག་རེ་ཆགས་ཀྱི་འདུག་ཕ་གིར་དངོས་གནས་དྲང་གནས་འཛམ་བུ་གླིང་ཚང་མ་ལྟ་བསྡད་ཡོད་རེད། ད་ད་ལྟ་ཕ་གིར་དམག་ག་ཚོད་རྒྱག་བསྡད་ཀྱི་འདུག་ང་ཚོ་བོད་དོན་གྱི་ཐོག་ལ་ད་ད་ལྟ་ང་ཚོ་བོད་མི་ཚོ་གི་ལག་པ་ལ་ཡོད་བསྡད་པའི་འཆར་གཞི་ག་རེ་ཡོད་རེད། རེད་བ། སུས་འགོ་ཁྲིད་ཐུབ་ཀྱི་རེད། ག་འདྲས་འགོ་བཙུགས་ཀྱི་རེད། འདི་ལ་འགོ་ཁྲིད་སུ་ཡོད། དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་འདུག་བ། དེ་གཅིག་མགོ་སྐོར་བ་ལ་ཕྱིན་བྱས་ཨ་ནི་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ལ་འགལ་ཟླ་བཟོ་ཡས་དང་དེའི་གི་རྒྱབ་སྐྱེལ་བྱེད་ཡས་ཀྱི་ཆེད་དུ་མིའི་ལག་ཆ་བ་ལ་ཕྱིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་གཞོན་སྐྱེས་ཚོ་ལམ་ཁ་མ་ནོར་ཡ་ལ་ད་གང་ལྟར་གནང་དགོས་ཡས་འདི་ང་ཚོའི་གི་ཁྱིམ་ཚང་གི་ནང་ལོགས་ནས་ཕ་མ་ཚང་མ་ལོགས་ལ་འདི་གི་ལས་འགན་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་འདི་མ་གནང་བ་ཡིན་ན་འཐུས་ཤོར་ཕྱིན་བྱས་ལོ་20་30་རྗེས་ལ་ང་ཚོ་གཞོན་སྐྱེས་དེ་གས་ད་ལམ་ཁ་ནོར་འཁྱོག་སྒང་ཕྱིན་སོང་ན་ང་ཚོ་འགྱོད་པ་ཆེན་པོ་སྐྱེ་དགོས་ཡས་གནས་སྟངས་ཅིག་ཆགས་ས་རེད་ལབ་ནས་འདི་ཞུ་ཡས་ཡིན། དེ་འདྲ་ཡིན་དུས་ད་མཐའ་མ་དེ་ལ་ད་ཉི་མ་གཅིག་གཉིས་ཅིག་གོང་ལ་ང་ཚོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་89་ལོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བྱས་ད་འཛམ་བུ་གླིང་ཡུལ་གྲུ་ག་བ་ག་ས་ལ་སྲུང་བརྩི་ཞུས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དེ་གཞི་རིམ་མི་མང་གི་རྒྱུན་ལས་ཚོ་རེད། ཚོགས་མི་ཚང་མའི་ཚབ་ཞུས་ཏེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དགའ་བསུའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་རེད། ཨ་ནི་སྐུ་ཚེ་གང་ཡུན་རིང་བརྟན་ཐུབ་ཡས་ཀྱི་སྨོན་འདུན་ཞུ་ཡས་ཡིན་ཟེར་ལབ་ནས། འོ་དེ་འདྲ་ཅིག་གི་ཐོག་ནས་དེ་རིང་གི་ཐད་གཏོང་འདི་ངས་དེ་མཇུག་ཏུ་བསྡུ་ཆོག་པ་བྱེད་ཟེར་ལབ་ནས་དེ་ཅིག་ཞུ་ཡས་ཡིན། བསྟན་ལགས་ཀྱིས་དེ་གི་ཐོག་ལ་ཅིག་གསུང་ཡས་ཡོད་ན་གསུང་རོགས་གནང་། དེ་མེད་པ་ཡིན་ན་ང་ཚོ་དེ་རིང་དེ་ཐད་གཏོང་འདི་མཚམས་བཞག་གི་ཡིན་ཞུ་ཡས་ཡིན། དེ་ཐད་གཏོང་ལ་གསན་གཟིགས་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་ཡས་ཡིན། བསྟན་ལགས་གསུང་ཡས་ཡོད་ན་ཅིག་ཨོ་ཐུགས་རྗེ་ཆེ་གནང་། ཨ་ནི་གང་ཡང་ཞུ་ཡ་མེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལོ་ལ་གསན་གཟིགས་གནང་མཁན། ལགས་སོ། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ཐུགས་རྗེ་ཆེ། བསྟན་ལགས་དུས་ཚོད་བཏང་བྱས་ང་ཚོ་དེ་འབོད་སྐུལ་ཞུས་པ་གཞིར་བཟུང་ཐད་གཏོང་ནང་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། རྒྱབ་ལོགས་ལ་ང་ཚོ་ཕྱག་རོགས་གནང་མཁན་དང་ཅིག་མང་པོ་ཅིག་ཡོད་རེད། རྒྱུན་ལས་དང་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།